This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་ཡི་ཡིན། ཟླ་བ་4པའི་ཚེས་2རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབྲུག་གསང་སྔགས་ཆོས་གླིང་དང་འབྲུག་ཨ་མི་ཏཱ་བྷ་བཙུན་དགོན་གདན་ས་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སོང་། རྒྱ་ནག་གཞུང་གིས་རྔ་བ་དང་མཛོད་དགེའི་ཕྱོགས་སུ་དུད་ཚང་རེ་རེ་བཞིན་རྒྱུ་ནོར་གྲངས་ཐོ་རྩིས་ལེན་དང་མི་མང་ལ་མ་འོངས་པར་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དཀའ་ངལ་འཕྲད་པ་བྱུང་ན་རྒྱུ་ནོར་གཞུང་ལ་རྩིས་སྤྲོད་ཀྱི་མཉམ་ལས་ཁང་འཛུགས་སྲིད་པ་སོགས་ཀྱི་འཇིགས་སྣང་སྐུལ་བཞིན་ཡོད་པ། ཟླ་བ་4པའི་ཚེས་2རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབྲུག་གསང་སྔགས་ཆོས་གླིང་དང་འབྲུག་ཨ་མི་ཏཱ་བྷ་བཙུན་དགོན་གདན་ས་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པའི་སྐོར་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུ་ཡི་རེད། འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་ཚང་མ་བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེན་དོན་ཆེ་ཟིག་ཆགས་ཡོད་བསམ་པའི་དེ་རིང་སྐྱིད་སྣང་ཧ་ཅང་ཤུགས་ཆེན་པོ་བྱུང་རྗེས། གོང་ས་མཆོག་གིས་འབྲུག་པ་བཀའ་བརྒྱུད་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱི་བརྟན་བཞུགས་བསྟར་འབུལ་གནང་སྐབས་བཀའ་སྩལ་ཡོད་ཀི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4པ་གི་ཚེས་པ་2གི་ཉི་མ་རྒྱ་གར་རྡོ་རྗེ་གླིང་གི་འབྲུག་གསང་སྔགས་ཆོས་གླིང་དབུས་པ་གི་བཀའ་རྡོར་སྒང་གསུམ་དང་ལ་དྭགས་ཁུ་ནུ་དཀར་ཞ་དང་བལ་ཡུལ་བཅས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་གནས་འཁོད་འབྲུག་པ་བཀའ་བརྒྱུད་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱིས་འབྲུག་ཐུགས་སྲས་རིན་པོ་ཆེ་མཆོག་རྡོ་རྗེ་སློབ་དཔོན་དུ་དབུ་བཞུགས་གནང་སྟེ་ཚེ་དཔག་མེད་ལྷ་གཅིག་བུམ་གཅིག་གི་ཚེ་སྒྲུབ་གནད་དུ་སྨིན་པ་གནང་བ་བརྒྱུད། བརྟན་བཞུགས་རྒྱས་པ་ཟིག་བསྟར་འབུལ་གནང་སོང་བ་དང་བསྟུན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་ཚོ་ཡིན་ན་ངོས་ལ་ཡིད་ཆེས་དང་། ངའི་ངོས་ནས་ཆ་བཞག་ནའང་ཁྱེད་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་ཚང་མ་བསྟན་པའི་བྱ་བ་སྒྲུབ་མཁན། གལ་ཆེན་དོན་ཆེ་ཟིག་ཆགས་ཡོད་བསམ་པ་གི་དེ་རིང་སྐྱིད་སྣང་ཧ་ཅང་ཤུགས་ཆེན་པོ་ཟིག་བྱུང་ཞེས་བཀའ་གནང་གི་འདུག། འབྲུག་པ་བཀའ་བརྒྱུད་ཕྱི་ནས་བརྟན་བཞུགས་གནང་བྱས། དེ་ཡང་རྒྱུ་མཚན་དམིགས་བསལ་གྱི་ཡོད་མ་རེད་དེ། སེམས་ནང་ལ་ཡང་དགའ་སྣང་ཞེ་པོ་བྱུང་། དངོས་གནས་རང་ཁྱེད་རང་ཚོས་ལྷག་བསམ་རྩེ་གཅིག་གི་ཐོག་ནས་སྨོན་ལམ་རྒྱབ་བྱས་བྱེད་ཀྱི་ཡོད་རེད། དེ་སྔའི་འདས་པའི་ལོ་རྒྱུས་ནི་དེ་ནི་ཕར་ཅིག་ཟུར་དུ་བཞག་ད་ད་ལྟ་རེད་ལ་གནས་སྐབས་ལ་ཅིག་དངོས་གནས་དྲང་གནས་ཅིག་ཁྱེད་རང་ཚོ་ཡིན་ནའི་ང་ལ་ཡང་ཡིད་ཆེས་བྱེད་ཡ་དང་ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཅིག་ཆོས་བརྒྱུད་གནང་མཁན་ཚང་མ་ལོ། བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད་བསམ་པའི་སྐྱིད་སྣང་རུ་ཅིག་དེར་ཤུགས་ཆེན་པོ་ཞིག་བྱུང་། ཡང་གོང་ས་མཆོག་གིས་བསྟན་པ་རྒྱས་པར་སོ་སོ་རང་ཉིད་ཀྱི་བསླབ་པ་གསུམ་གྱི་ཉམས་ལེན་གདེང་འཁེལ་བ་ཟིག་འབྱུང་དགོས་པ་དང་། ངོས་རང་ཞོགས་པ་ཡར་ལངས་མ་ཐག་ཏུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་ཉིན་ལྟར་བསམ་བློ་གཏང་གི་ཡོད་པ་དེས་སེམས་ནང་ལྷོད་ཤིག་ཤིག་གི་སྐྱིད་སྣང་ཧ་ཅང་ཡག་པོ་ཟིག་ཡོང་གི་འདུག་ཅེས་ལམ་སྟོན་ཕེབས་སོང་། དབུ་འཕང་བཅང་ཡག་དང་། ཚད་མའི་གཞུང་སྦྱང་ཡག་དེ་ཚོའི་གྲས། མི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ངས་གང་རུང་ཤེས་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་དེ་ཉིན་ལྟར་བསམ་བཏང་གི་ཡོད། དེའི་སེམས་ནང་ལོགས་ལ་ཡང་ལྷོད་ཤིག་ཤིག་རོ་ཞིག་གི་སྐྱིད་སྣང་རོ་ཡག་པོ་ཞེ་པོ་ཞིག་ཡོང་གི་འདུག་ག། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་གཙོ་བོ་ད་སོ་སོ་ཐོས་བསམ་སློབ་གཉེར་བྱས་ནས་ཨེ་ནས་དེའི་བརྗོད་དོན་དེ་ཅིག་སེམས་ནང་ལོགས་ལ་ཕ་གིའི་སེམས་ཅིག་དེ་དུས་ཙ་ནས་བློ་དེ་ལྷོད་ཤིག་ཤིག་རོ་ཞིག་ཡོང་གི་འདུག་ག། ང་རའི་འདུག་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད། གཞན་ཡང་འཛམ་གླིང་འདིར་སྤྱིར་བཏང་དེང་སང་ཆོས་ལ་དོ་སྣང་བྱེད་མཁན་ཉུང་ཉུང་རེད་དེ། ནང་པའི་ཆོས་ཀྱི་བསམ་བློའི་འགྲོ་སྟངས་ཀྱི་ཐོག་སྐྱེ་བ་སྔ་ཕྱིའི་སྐད་ཆ་མེད་པར། འཕྲལ་དུ་སེམས་བག་ཕེབས་པོ་དང་ལྷོད་ལྷོད་ཡོང་བར་མི་མང་བོ་ཟིག་གིས་དགའ་མོས་ཆེན་པོ་གནང་གི་ཡོད་པས། ང་ཚོ་ཚང་མས་སྔོན་ལ་སོ་སོའི་ལག་ལེན་ཡག་པོ་བཀལ། སོ་སོ་ལ་ཉམས་མྱོང་ཡོད་པ་གི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་ན་བསྟན་པ་ལ་ཕན་གི་རེད་ཅེས་ཀྱང་ལམ་སྟོན་ཕེབས་སོང་། ད་ལྟ་ནང་པའི་ཆོས་ཀྱི་བསམ་བློའི་འགྲོ་སྟངས་དང་དེའི་ཐོག་ལ་སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་མེད་པ་བྱས། ཁོ་ག་ད་འཕྲལ་དུ་ སེམས་བག་ཕེབས་པོ་ཅིག་དང་ལྷོད་ལྷོད་ཡོང་ཡ་ལ་ཡ། མང་པོ་ཅིག་གིས་དགའ་པོ་ཞེ་པོ་བྱེད་འདུག་ག། ངས་ངོ་ཤེས་པ་ཚན་རིག་པ་འདི་འདྲ་མང་པོ་ཅིག་གིས་སེམས་ཁམས་རིག་པའི་ཚན་རིག་པ་འདི་འདྲ་མང་པོ་ཅིག་གིས་ངའི་འཁྲིས་ལ་ཡོང་བྱས་ཅིག་གི་སེམས་ཀྱི་ཞི་བདེ་འགྲོ་སྟངས་སྐོར་གྱི་སྐད་ཆ་དྲི་མཁན་མང་པོ་ཞིག་ཡོང་གི། བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་སྔོན་ལ་སོ་སོས་ལག་ལེན་ཡག་པོ་ཞིག་བཀལ། ཨ་ནི་སོ་སོ་ཉམས་མྱོང་ཡོད་པའི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡ་བྱུང་བ་ཡིན་ན་ཁོས་བསྟན་པ་ལ་ཕན་གྱི་རེད། རྡོ་རྗེ་སློབ་དཔོན་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་ནས་དཔལ་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པ་མཆོག་གི་ཐུགས་དགོངས་དང་བཀའ་གཞིར་བཟུང་། བརྟན་བཞུགས་འདི་གོ་སྒྲིག་གནང་བ་དང་། ང་ཚོ་ཚང་མའི་ལས་སྨོན་དང་བསོད་ནམས་ཀྱི་མཐུས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་ཙམ་གྱི་བར་བཞུགས་ཐུབ་པ་ཧ་ཅང་སྐལ་བ་བཟང་བོ་དང་། ད་རུང་ཡང་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས། བརྟན་བཞུགས་དང་གསོལ་བ་སྨོན་ལམ་འདེབས་རྒྱུ་ཤིན་ཏུ་གལ་ཆེན་ཡིན་པ་འགྲེལ་བརྗོད་གནང་གི་འདུག། ཅི་ག་ཞུ་དགོས་རེད། ལས་དང་སྨོན་ལམ་སོགས་དེ་བསོད་ནམས་ལ་བརྟེན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་དེ་ཙམ་བར་དུ་བཞུགས་ཐུབ་པ་དེ་དངོས་གནས་དྲང་གནས་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་ཡོད། འདི་ག་ནང་བཞིན་ད་ད་ལན་ད་རུང་ཡིན་ན་ཡང་དེ་ནི་སྐུ་ཚེ་ཡུན་རིང་དུ་གནས་པའི་ཆེད་དུ་ནི་ང་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནི་གཅིག་གི་གསོལ་བ་སྨོན་ལམ་བརྟན་བཞུགས་དམ་འབུལ་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་སོང་ཙང་། ད་ལན་དཔལ་རྒྱལ་དབང་འབྲུག་པ་མཆོག་གི་ཐུགས་སྨོན་དང་བཀའ་དགོངས་ནང་བཞིན་ང་རང་ཚོ་ཚང་མ་ལ་དེ་བཅར་བྱས་དེ་ནི་དེ་རིང་ང་རང་ཡིན་ན་ཡང་ཨ་ནི་འདུག་བྱས་ནས་དེ་ནས་བརྟན་བཞུགས་དེ་གི་འགོ་ཁྲིད་བྱས་བྱས་འདུག་བྱས་ད་ལན་ཉིན་ཞག་པ་ཉི་མ་གསུམ་གྱི་ད་ཉི་མ་གཉིས་ཀྱི་ཉི་མ་ལྔའི་དེ་ང་རང་ཚོ་སྒྲུབ་ཞག་ཟེར་ཞུས་བྱས་ཚེ་དཔག་མེད་ཀྱི་ཐོག་ནས་ཆོ་ག་ཉི་མ་གཉིས་ཁ་སང་དང་དེ་རིང་འདུག་གནང་བ་རེད། བརྟན་བཞུགས་འདིར་དམིགས་བསལ་ཚེ་སྒྲུབ་དང་ཞབས་བརྟན་སོགས་གནང་བར་བཙུན་མ་70་ལྷག་ཀྱང་ཆེད་དུ་བཅར་ཡོད་པས། བཙུན་མའི་དགོན་པ་ཨ་མི་ཏཱ་བ་ནས་ཡིན་པ་བཙུན་མ་འཇིགས་མེད་ཚེ་བརྟན་ལགས་ནས། བརྟན་བཞུགས་འདིར་དགའ་སྣང་དང་ཚོར་བ་ཧ་ཅང་ཤུགས་ཆེ་བྱུང་བ་མ་ཟད། དམིགས་བསལ་གོང་ས་མཆོག་ལ་བསྐྱར་དུ་ཞལ་མཇལ་གསུང་ཐོས་ཀྱིས་སྐྱིད་པོ་དང་དགའ་ཚོར་དྲག་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། མི་སེར་ཚོར་སྣང་སྐྱིད་པོ་དང་ཨ་ནི་ང་རང་ཚོ་སྤྱིར་བཏང་ང་དང་ང་རང་འདྲ་བོ་ཆ་བཞག་ན་མང་པོ་བྱ་མྱོང་ཡོད་ལ། ཐེངས་མང་པོ་བྱ་མྱོང་ཡོད། ཨ་ནི་ང་ཚོ་དེ་འདྲ་བཙུན་མ་མང་པོ་ཅིག་ལ་དྭགས་དེ་བ་ལ་དུས་འཁོར་དབང་ཆེན་ལ་བཅར་རྒྱུ་ཡོད་རེད། ད་ག་ནང་བཞིན་དེ་བ་ང་ཚོ་རྡ་རམ་ས་དེ་བ་ལ་ཐེངས་གཉིས་གསུམ་དེ་འདྲ་བྱ་མྱོང་ཡོད། ང་རང་འདྲ་བོ་ཡིན་ན་ཨ་ནི་དེ་འདྲའི་ཚང་མ་དཔེ་དགའ་བོ་དང་ཨ་ནི་གང་སོང་ནས་དེ་བྱུང་སོང་ལ་སྐྱིད་པོ་དཔེ་བྱུང་སོང་དེ་འདྲ། བརྟན་བཞུགས་འདི་ལ་རྡོ་རྗེ་གླིང་གི་འབྲུག་གསང་སྔགས་ཆོས་གླིང་གི་གདན་ས་དང་། བལ་ཡུལ་གྱི་འབྲུག་ཨ་མི་ཏཱ་བ་བཙུན་མའི་དགོན་པ། དོན་བརྒྱུད་དཔལ་ལྡན་འབྲུག་པ་གི་བསྟན་པའི་སྦྱིན་བདག་སོགས། འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་གི་སྐུ་ཚབ་སེར་སྐྱ་མི་མང་400་ལྷག་བཞུགས་སྒར་ལ་ཆེད་དུ་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་རྔ་བ་དང་མཛོད་དགེ་ཕྱོགས་སུ་དུད་ཚང་རེ་རེ་བཞིན་རྒྱུ་ནོར་གྲངས་ཐོ་རྩིས་ལེན་དང་མི་མང་ལ་མ་འོངས་པར་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དཀའ་ངལ་འཕྲད་པ་བྱུང་ན་རྒྱུ་ནོར་གཞུང་ལ་རྩིས་སྤྲོད་ཀྱི་མཉམ་ལས་ཁང་འཛུགས་སྲིད་པ་སོགས་ཀྱི་འཇིགས་སྣང་སྐུལ་བཞིན་ཡོད་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ལོ་2025་ལོའི་ཕྱི་ཟླ་3་པའི་འགོ་སྟོད་ནས་བཟུང་རྒྱ་ནག་གཞུང་གིས་རྔ་བ་དང་མཛོད་དགེ་ཕྱོགས་སུ་རོང་འབྲོག་མང་ཚོགས་ཁྱིམ་ཚང་རེ་རེ་བཞིན་ཞིབ་བཤེར་གྱིས་སྲིད་གཞུང་གི་མི་སྣས་དུད་ཚང་རེ་རེར་རྒྱུ་ནོར་ག་ཚོད་ཡོད་སོགས་རྩིས་ལེན་བྱེད་བཞིན་ཡོད་པ་དང་། རྒྱུ་ནོར་རྩིས་ལེན་དུ་ཡོང་མཁན་སྲིད་གཞུང་གི་མི་སྣ་ཚོས་རྒྱུ་མཚན་ག་རེ་ཡིན་སོགས་གསལ་བཤད་གང་ཡང་མེད་པར་གོང་རིམ་གྱི་བཀོད་ཁྱབ་ཡིན་སྐོར་བརྗོད་ནས། ཁྱིམ་ཚང་རེ་རེའི་རྒྱུ་ནོར་ཚད་དང་འགྲོ་སོང་དང་ཡོང་འབབ་སོགས་ཚང་མ་གཅིག་ཀྱང་མ་ལུས་པར་རྩིས་ལེན་བྱས་སོང་ལ། ས་གནས་ཀྱི་འགོ་ཁྲིད་ཚོས་བཤད་ཚུལ་ལྟར་ན། མ་འོངས་པར་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དཀའ་ངལ་བྱུང་ཚེ། མི་མང་གི་དཔལ་འབྱོར་ཟླ་སྒྲིལ་གྱིས་མཉམ་ལས་ཁང་འཛུགས་སྲིད་པ་བཤད་བཞིན་ཡོད་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གསུམ་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། གོང་ཞུས་འབྲེལ་ཡོད་ཅིག་ནས་མུ་མཐུད་བརྗོད་དོན་ལ། མཛོད་དགེ་ཕྱོགས་ཀྱི་ཡུལ་ཚོ་ཚང་མའི་ནང་། ས་གནས་ཀྱི་འགོ་ཁྲིད་ཚོས་རྫོང་གི་ལས་བྱེད་རྒྱུ་ནོར་རྩིས་ལེན་དུ་ཡོང་རྒྱུ་ཡིན་པའི་བཀོད་ཁྱབ་དང་འབྲེལ། དེ་མ་ཐག་འགོ་བཙུགས་ཏེ་ཁྱིམ་ཚང་རེ་རེར་ལོ་གཅིག་ལ་ཡོང་འབབ་ག་ཚོད་ཡོད། འགྲོ་སོང་ག་ཚོད་ཡོད། སྒོ་ཕྱུགས་ག་ཚོད་ཡོད། རྩྭ་ས་ཆེ་ཆུང་ག་ཚོད་ཡོད། བྱིས་པ་ག་ཚོད་ཡོད། བཟའ་མི་ག་ཚོད་ཡོད། རླངས་འཁོར་ག་ཚོད་ཡོད་སོགས་རེ་རེ་བཞིན་ཐོ་འགོད་བྱེད་ཀྱིན་འདུག་ལ། གློ་བུར་དུ་རྒྱུ་ནོར་ཞིབ་བཤེར་དང་ཐག་གཅོད་གསལ་བཤད་གང་ཡང་མེད་པའི་ལས་དོན་དེ་མི་མང་ཁྲོད་འཇིགས་སྣང་ཡོང་གི་ཡོད་པ་དང་། གོ་ཐོས་ལྟར་ན། རྒྱ་ནག་གི་དཔལ་འབྱོར་མུ་མཐུད་ཉམས་རྒུད་དུ་ཕྱིན་ཚེ། མི་མང་གི་གནས་བབ་གང་འདྲ་ཡིན་ན་ཡང་། འགྱུར་ལྡོག་དང་རྒྱུ་ནོར་གཞུང་བཞེས་གཏོང་རྒྱུའི་འཆར་གཞི་ཡོད་པའི་གླེང་སློང་ཡོང་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། ཡང་གོང་ཞུས་འབྲེལ་ཡོད་གཞན་ཞིག་ནས་གནས་སྐབས་དུད་ཚང་རེ་རེའི་རྒྱུ་ནོར་གནས་བབ་ལ་རྒྱུས་ལོན་བྱས་ཏེ། མ་འོངས་པར་ཡོད་ཚད་ཕྱིར་བསྡུ་བྱེད་སྲིད་པ་ཞིག་ཡིན་པ་དང་། རྔ་བ་ཕྱོགས་ནས་ཡོང་སྒོ་དང་འགྲོ་སོང་སོགས་བཤད་སྐབས་བདེན་དཔང་མཁོ་སྤྲོད་དགོས་པ་དང་། དེ་ལྟར་ཡིན་པའི་བདེན་དཔང་མེད་ཚེ། སྲིད་གཞུང་གིས་སྤྱི་ཡོངས་ཀྱི་རྒྱུ་ནོར་ལ་རྩིས་ལེན་རྗེས། ཚོད་དཔག་གིས་ཡོང་སྒོ་དང་འགྲོ་སོང་སོགས་ཀྱི་གནས་སྟངས་བཤད་པ་ལས། གསང་བ་དང་མི་ཤེས་སོགས་བཤད་ཚེ་ཉེས་ཆད་ཡོད་སྐོར་བཤད་ནས་ཐར་ས་གང་ཡང་མེད་སྐོར། ཡང་འབྲེལ་ཡོད་གཞན་དེས། ད་ལྟའི་ཆར་རྔ་བ་དང་མཛོད་དགེ་ཕྱོགས་ནས་རྒྱུ་ནོར་རྩིས་ལེན་བྱས་ཚར་ཡོད་པ་དང་། བོད་ཀྱི་ས་ཁུལ་ཡོངས་སུ་དེ་ལྟར་བྱེད་བཞིན་ཡོད་མེད་གསལ་ཁ་མེད་སྐོར་འགྲེལ་བརྗོད་གནང་བྱུང་། སྤྱིར་རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནང་བོད་ནང་གི་རོང་འབྲོག་མང་ཚོགས་ཀྱི་ལག་ནས་ས་ཆ་གཞུང་བཞེས་བཙན་འཕྲོག་དང་། བོད་ཀྱི་ས་ཁུལ་གང་སར་རྫོང་དང་ཁུལ། རྒྱལ་ཁབ་རིམ་པའི་སྤྱི་གླིང་ཟེར་བ་ཆེད་འཛུགས་དང་། རོང་འབྲོག་མང་ཚོགས་ཤུགས་ཆེར་གནས་སྤོར་གྱིས། བོད་ཀྱི་སྲོལ་རྒྱུན་ལས་ཡོད་པའི་ས་མིང་ཆུ་མིང་བཙན་བསྒྱུར་སོགས་ཀྱི་སྲིད་བྱུས་ཤུགས་ཆེར་ལག་བསྟར་བྱེད་བཞིན་ཡོད་པ་རེད་ལ། དཔེར་ན། རྫ་ཆུ་ཁ་དང་མགོ་ལོག་སོགས་སུ་ས་ཐོ་ལག་ཁྱེར་ཞེས་པ་ཞིག་ཆེད་དུ་བཟོས་ནས། མི་མང་ལ་རྩྭ་ས་དེ་དག་གཞུང་གིས་མི་མང་ལ་གཡར་བ་ལས། མི་སྒེར་དང་ཁྱིམ་ཚང་ལ་བདག་མི་ཆོག་སོགས་ཀྱི་ཁྲིམས་བཟོས་པ་རིགས་བྱུང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། དབྱིན་ཡུལ་གྲོས་ཚོགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མར་ཁུ་རི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་སྲུང་བརྩི་ཞུས་པ། གསར་འགོད་པ་བདེ་ཆེན་དབང་མོ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ལོ་ལྟར་ཟླ་བ་3་པའི་ཚེས་31་ཉིན་མོ་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མར་བཅར་བའི་ཉིན་མོ་སྟེ། ཉིན་མོ་གལ་ཆེན་ཞིག་ཏུ་ངོས་འཛིན་གྱིས་དབྱིན་ཡུལ་དུ་ཉིན་དེར་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་བཞིན། འདི་ལོར་བོད་ཀྱི་ལོ་གསར་སྲུང་བརྩི་དང་མཉམ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མར་ཁུ་རི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་ཡང་སྲུང་བརྩི་ཞུས་འདུག། ཟླ་བ་3་པའི་ཚེས་31་རེས་གཟའ་ཟླ་བའི་ཉིན་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་པ་ཡི་འགོ་ཁྲིད་འོག་དབྱིན་ཡུལ་གྱི་ཅར་ཅིལ་གྲོས་ཚོགས་ཚོགས་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་དང་སྦྲགས། སྐབས་དེར་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁྲིས་ལོ་ལགས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩིའི་གལ་གནད་རང་བཞིན་ངོ་སྤྲོད་དང་སྦྲགས། ད་ལྟའི་ཆར་དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པར་ཚོགས་མི་20་ཙམ་ཡོད་ལ། ཚོགས་མི་ད་དུང་ཡང་མང་དུ་འགྲོ་བཞིན་ཡོད་པས། མུ་མཐུད་བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་ཞལ་བཞེས་གནང་འདུག། གནད་དོན་དེ་དང་འབྲེལ་བའི་དབྱིན་ཡུལ་དོན་གཅོད་ཀྱི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཨ་ནི་ཁ་སང་ང་ཚོ་ཚེས་31་གཏན་འཁེལ་འདི་ད་དུས་ཚོད་ཅིག་བལྟས་ཡོང་དུས། དུས་ཚོད་འདི་ཁྱད་པར་ཅན་ཞེ་པོ་ཅིག་ཆགས་བསྡད་ཤག 31 1959་གི་1959་ལོ་གི་སྤྱི་ཟླ་3་པའི་ཚེས་31་ཉིན་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ལ་ཞབས་སོར་འཁོད་པའི་ཉིན་མོ་འདི་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ནས་ད་ཅི་གོང་དུ་ཁྱེད་རང་ངོ་སྤྲོད་གནང་བ་ནང་བཞིན། 2025་ལོའི་གོལ་མར་ཁུ་རི་རྒྱལ་སྤྱིའི་གི་གཟེངས་རྟགས་འདི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཞུགས་སྒར་ལ་ཡ་འབུལ་བཞེས་མཛད་པའི་ཉིན་མོ་འདུག་ཆགས་ཀྱི་ཡོད་དུས་ཙང་ནས་ད་དུས་ཚོད་འདི་ཁྱད་པར་ཅན་ཞེ་པོ་ཅིག་འདུག་ཆགས་བསྡད་ཤག་ཞུ་ཡ་ཡིན། ད་ཚོགས་ཁང་འདིའི་ནང་ལོགས་ལ་ཡ་ང་ཚོ་ཚོགས་དགོས་ཡ་དམིགས་ཡུལ་འདི་ག་རེ་ལབ་ན། ད་གྲོས་ཚོགས་འཐུས་མི་མང་པོ་ཕ་གི་ས་ཆ་ལ་ཡོད་ས་གི་ས་ཆ་ཅིག་འདུག་ཆགས་བསྡད་ཀྱི་ཡོད་དུས། གྲོས་ཚོགས་འཐུས་མི་གང་མང་མང་ཅིག་ཕེབས་ཐུབ་ན་ཨ་ནི་བོད་ཀྱི་སྐོར་ལ་ངོ་སྤྲོད་ཞུ་ཡ། ཨ་ནི་བོད་ཀྱི་རིག་གཞུང་ཆོས་དང་དེ་འདྲའི་གི་སྐོར་ལ་ཡང་ང་ཚོ་གི་ཁོང་ཚོ་ལ་གོ་རྟོགས་སྤེལ་ཡ་གི་གནད་འགག་ཅིག་འདུག་ཆགས་ཀྱི་ཡོད་དུས་ཙང་ནས། དམིགས་ཡུལ་འདི་དེ་འདྲའི་འདྲ་བོ་ཅིག་རེད། གཞན་ཡང་བསྟན་འཛིན་ཀུན་དགའ་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྐབས་དེར་མཛད་སྒོ་གོ་སྒྲིག་གནང་མཁན་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁྲིས་ལོ་ལགས་ཀྱིས་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་མུ་མཐུད་བོད་དོན་ཐད་རྒྱབ་སྐྱོར་དང་། དབྱིན་ཡུལ་གྲོས་ཚོགས་སུ་བོད་དོན་གླེང་སློང་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པའི་སྐོར་དང་། བསྟན་འཛིན་ཀུན་དགའ་ལགས་ནས་མཛད་སྒོའི་སྐབས་སྐུ་མགྲོན་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་ཞེས་པའི་གལ་གནད་ངོ་སྤྲོད་བརྒྱུད། དབྱིན་ཡུལ་རྒྱལ་ཁབ་དེ་བཞིན་ཆོས་ལུགས་རང་དབང་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཏུ་ངོས་འཛིན་གྱིས། དབྱིན་ཡུལ་གཞུང་མང་གཉིས་ནས་བོད་དོན་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ཉེ་བའི་ཆར་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་ཅིག་The Voice for the Voiceless་ལབ་ཅིག་ཐོན་རྒྱུ་ཡོད་རེད། འདིའི་ནང་ལོགས་ལ་ད་སྐུའི་ཡང་སྲིད་ཀྱི་སྐོར་ལ་གནད་དོན་ཡོད་རྒྱུ་འདི་འབུར་དུ་བཏོན་བྱས་ནས་ཨ་ནི་གང་ལྟར་འདི་གནད་དོན་འདི་གནད་འགག་ཆེན་པོ་ཡིན་པ། དབྱིན་ཇིའི་གི་གཞུང་ལ་ངས་བརྡ་ལན་འདྲ་བོ་འདི་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཐག་ག་རེ་གཅོད་གནང་བ་འདི་ད་མཐའ་མའི་གི་ཐག་གཅོད་འདི་འདུག་ཆགས་བསྡད་ཀྱི་ཡོད་དུས། དབྱིན་ཇིའི་གཞུང་གི་ངོས་ནས་འདི་ལ་རྒྱབ་སྐྱོར་གནང་དགོས་ཡ། ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་ཕ་གིར་ཕེབས་ཡོད་དུས་ཁོང་ཚོ་ལ་བརྡ་ལན་འདི་ཨ་ནི་ཁྱེད་རང་ཚོ་གི་ངོས་ནས་འདིའི་ཐོག་ལ་གཞུང་ལ་གནོན་ཤུགས་སྤྲད་ཡ་དང་ཨ་ནི་ད་ག་ནང་བཞིན་འདིའི་ཐོག་ལ་བོད་དོན་ཐོག་རྒྱབ་སྐྱོར་གནང་ཡ་གི་གནད་འགག་ཆེན་པོ་ཡིན་པ་འདི་ཚོ་ངས་ཞུ་ཡོད་ཞུ་ཡིན། གཞི་རྩའི་ཐེངས་འདིའི་མཛད་སྒོའི་སྐབས་སྐུ་མགྲོན་གཙོ་བོར་གཙོས་པའི་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བདུན་དང་། ཡུན་རིང་ནས་བོད་དོན་ཐད་རྒྱབ་སྐྱོར་གནང་མཁན་གྱི་ཡུ་གུར་དང་ཧོང་ཀོང་གི་ཚོགས་མི་ཁག་ཅིག་སོགས་ཁྱོན་མི་གྲངས་90་ལྷག་ཙམ་ཞིག་ནས་ལྷན་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་ནས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དང་། བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་རྣམ་པ་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་མེད་པར་གྲོས་མོལ་ཡང་བསྐྱར་འགོ་འཛུགས་ཀྱིས་བོད་མི་རྣམས་ལ་གྲོས་མོལ་བརྒྱུད་ཐག་གཅོད་དང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ་འབད་བརྩོན་བྱེད་དགོས་པའི་འབོད་སྐུལ་མུ་མཐུད་གནང་གི་ཡོད་པ་གསལ་བཤད་དང་སྦྲགས། ཨ་རི་གཞུང་གིས་རྒྱ་ནག་གི་དཔོན་རིགས་སུ་ལ་མཐོང་མཆན་དམ་དྲག་བྱེད་མིན་སྐོར་ཨ་རི་གཞུང་གི་ཁྲིམས་སྒྲིག་ལྟར་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་ཆོག་གི་མེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བིའོ་ལགས་ཀྱིས་ ཟླ་བ་3པའི་ཚེས་31ཉིན་ཕྱི་ལོ་2018ལོར་ཨ་མི་རི་ཀའི་གྲོས་ཚོགས་སུ་གཏན་འབེབས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་དགོས་པའི་ཁྲིམས་ཡིག Reciprocal Access to Tibet Act གཞིར་བཟུང་། ཕྱི་རྒྱལ་མི་རིགས་བོད་ཀྱི་ས་ཁུལ་དུ་འགྲོ་སྐྱོད་དང་འབྲེལ་བའི་སྲིད་བྱུས་ལག་བསྟར་བྱེད་མཁན་གྱི་འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོར་ཨ་རིའི་ནང་ཐོངས་མཆན་དམ་དྲག་འཕར་མ་བསྟེན་རྒྱུའི་ལག་བསྟར་གནང་ངེས་ཡིན་པ་གསུངས་ཡོད་པའི་ཐད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་ཡིག་ཆ་དཀར་པོ་སོགས་བཏོན་ཏེ། བོད་ནང་རང་དབང་ཡོད་པ་དང་བདེ་སྐྱིད་ཕུན་སུམ་ཚོགས་པའི་གནས་སྟངས་མང་པོ་བཤད་བཞིན་ཡོད་པ་རེད་དེ། དངོས་ཡོད་ཀྱི་ཆ་ནས་རྒྱལ་ཁབ་གཞན་གྱི་འཐུས་མི་གཞན་ཞིག་བོད་ནང་སོང་སྟེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་སོགས་ཀྱི་གནས་ཚུལ་བློ་གཟུ་བོར་གནས་པའི་སྒོ་ནས་ལྟ་ཐུབ་ཚེ། དགེ་མཚན་ཆེ་བའི་གནས་སྟངས་ཆགས་ཀྱི་ཡོད་པས། ཐེངས་འདིར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་རྒྱ་ནག་གི་འགོ་ཁྲིད་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་གནང་འཆར་ཡོད་པ་ནི་གནད་འགག་ཆེན་པོ་དང་དུས་དང་འཚམ་པ་ཞིག་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བིའོ་ལགས་ཀྱིས་རྒྱ་ནག་གི་ཨ་རིའི་གཞུང་ཚབ་པ་དང་གསར་འགོད་པ། རྒྱལ་སྤྱིའི་རྟོག་ཞིབ་པ་གཞན་བཅས་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་གཞན་ཁག་བཅས་སུ་འགྲོ་སྐྱོད་བྱེད་མི་བཅུག་པའི་ཁར། རྒྱ་ནག་རང་གི་གཞུང་ཚབ་པ་དང་གསར་འགོད་པ་སོགས་ཨ་མི་རི་ཀའི་ནང་བཀག་འགོག་མེད་པར་འགྲོ་ཆོག་པའི་ཐོབ་ཐང་ལོངས་སུ་སྤྱོད་བཞིན་པ་ནི་ངོས་ལེན་དང་བཟོད་བསྲན་ཐུབ་ཐབས་མེད་ཅེས་གསུངས་ཡོད་ན་ཡང་། ཐོངས་མཆན་དམ་དྲག་བྱ་ཡུལ་གྱི་རྒྱ་རིགས་དཔོན་རིགས་ཀྱི་མིང་གཞུང་ཕྱི་ལ་བཏོན་མེད་པའི་ཐད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་དང་། དྲུང་ཆེ་ཟུར་པ་ཁྲེན་ཆེན་ཀའོ། ད་ལྟ་བཙོན་འོག་ཏུ་ཚུད་པའི་ཝུའུ་དབྱིང་ཇི་སོགས་ལ་བཀག་སྡོམ་ཉེས་ཆད་ངེས་པར་གཏང་དགོས་པ་ཞིག་ཏུ་མཐོང་གི་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་གནད་དོན་དེ་དང་འབྲེལ་ཏེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བཀའ་འདྲི་ཞུས་པར། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་པ་དང་། བོད་མི་ཚོའི་ཐུན་མོང་མ་ཡིན་པའི་ངོ་བོ་ཉར་ཚགས་བྱ་དགོས་པ། དེ་བཞིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གམ། ཁོང་གི་སྐུ་ཚབ་རྣམས་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཡང་བསྐྱར་འགོ་བཙུགས་ཏེ། བོད་མི་རྣམས་ལ་གྲོས་མོལ་བརྒྱུད་ཐག་གཅོད་དང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ་འབད་བརྩོན་བྱ་དགོས་པའི་འབོད་སྐུལ་མུ་མཐུད་གནང་ཡོད་པའི་སྐོར་གསལ་བཤད་དང་སྦྲགས། ཨ་རིའི་གཞུང་གིས་རྒྱ་ནག་གི་དཔོན་རིགས་སུ་ལ་ཐོངས་མཆན་དམ་དྲག་བྱེད་མིན་སྐོར་ཨ་རིའི་གཞུང་གི་ཁྲིམས་སྒྲིག་ལྟར་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་ཆོག་གི་མེད་པ་གསུངས་བྱུང་། གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་ལྟར་ན། བོད་ནང་གི་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དུ། སྒེར་བཙུགས་སློབ་གྲྭ་ཁག་སྒོ་བརྒྱབ་པ་དང་། དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། ཟི་ཁྲོན་ཞིང་ཆེན་གྱི་རྔ་བ་བོད་རིགས་རང་སྐྱོང་ཁུལ་དུའང་གཅིག་མཚུངས་དམ་དྲག་ཡོང་གི་ཡོད་པས། བོད་རིགས་རང་སྐྱོང་ཁུལ་དེ་གཉིས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་འགོ་ཁྲིད་ཚོར་ངེས་པར་དུ་ཨ་མི་རི་ཀའི་གཞུང་གིས་ཉེས་ཆད་འགེལ་དགོས་པ་ཞིག་ཏུ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཨ་རིས་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་བྱས་པར། ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་1ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀོའུ་ཅེ་ཀུན་གྱིས་ཨ་རིས་རྒྱལ་ནང་གི་གནད་དོན་ལ་ཐེ་བྱུས་བྱས་ཚུལ་བརྗོད་དེ་སྐྱོན་བརྗོད་དང་འབྲེལ། བོད་ནང་འགྲོ་སྐྱོད་ལ་དམ་དྲག་མེད་ཚུལ་བརྗོད་འདུག་དེ་ཡང་ཁོས་ཨ་རིའི་བྱ་སྤྱོད་དེ་ནི་བོད་ཀྱི་གནད་དོན་ཐོག་ཐེ་བྱུས་བྱས་པ་ཞིག་ཡིན་པ་དང་། བོད་ཀྱི་གནད་དོན་དེ་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་ཡིན་པ་བསྐྱར་བཤད་དང་འབྲེལ། བོད་ནང་ཕྱི་རྒྱལ་བ་རྣམས་འཛུལ་རྒྱུར་དམ་དྲག་བྱ་བའི་སྒྲིག་གཞི་མེད་པ་མ་ཟད། བོད་ནང་ལོ་རེར་ཕྱི་རྒྱལ་བ་མང་པོ་ཡོང་གི་ཡོད་ལ། ཕྱི་ལོ་2024ནང་ཕྱི་རྒྱལ་ཡུལ་སྐོར་བ་302,000བོད་ལ་འབྱོར་ཡོད་ཚུལ་བསྒྲགས་འདུག་དེ་ལས་འཕྲོས་ཏེ་ཁོས་བོད་ཀྱི་དམིགས་བསལ་གནས་བབ་དང་གནམ་གཤིས་ཀྱི་གནས་སྟངས་ལ་གཞིགས་ཏེ། རྒྱ་ནག་གཞུང་གིས་ཕྱི་རྒྱལ་བ་ཚོའི་བདེ་འཇགས་ཆེད་བོད་ནང་འཛུལ་རྒྱུར་སྟངས་འཛིན་བྱེད་ཀྱི་ཡོད་ཚུལ་བརྗོད་པ་མ་ཟད། ཨ་རིས་རྒྱ་ནག་ལྷན་དུ་བོད་དོན་དང་འབྲེལ་བའི་གནད་དོན་ཁས་ལེན་བྱས་པ་རྣམས་སྲུང་བརྩི་དང་། བོད་རང་བཙན་གྱི་ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་མཚམས་འཇོག་བྱ་དགོས་ཚུལ་སོགས་བསྒྲགས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་དཀར་ནག་བར་ཕྱི་འབྲེལ་འགོ་བཙུགས་ནས་ལོ་ངོ་75འཁོར་བར་ཞི་ཅིན་ཕིང་གིས་ཕྱོགས་གཉིས་ཀྱི་འབྲེལ་བ་འབྲུག་དང་གླང་ཆེན་གར་འཁྲབ་པ་བཞིན་དགོས་པ་བརྗོད་ཡོད་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་ཡི་རེད། རྒྱ་དཀར་ནག་དབར་ཕྱི་འབྲེལ་བཙུགས་ནས་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་ན་ཡང་། རྒྱ་གར་གྱི་འདས་པའི་ཉམས་མྱོང་ལས་བློ་འབྱེད་བླངས་ཏེ་རྒྱ་ནག་གི་བྱེད་བབ་ལ་དོགས་ཟོན་དགོས་པ་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག་རྒྱ་དཀར་ནག་གཉིས་དབར་ཕྱི་འབྲེལ་བཙུགས་ནས་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩི་དང་སྟབས་བསྟུན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་ལ་འཚམས་འདྲི་དང་སྦྲགས། ཕྱོགས་གཉིས་ཀྱི་འབྲེལ་བ་དེ་ཕུགས་རྒྱང་རིང་པོར་དམིགས་པའི་སྒོ་ནས་རྒྱལ་ཁབ་གཉིས་མཚོན་པའི་སེམས་ཅན་འབྲུག་དང་གླང་ཆེན་གྱི་གར་འཁྲབ་པ་བཞིན་མཉམ་ལས་བྱ་རྒྱུ་གལ་ཆེན་ཡིན་སྐོར་བརྗོད་ཡོད་པར། གནད་དོན་དབྱེ་ཞིབ་པ་ཚོས་ཨ་རིའི་ཊྲམ་སྲིད་གཞུང་གིས་རྒྱ་ནག་ལ་སྒོ་ཁྲལ་ཆེན་པོ་བཀལ་བ་དང་། ལྷག་པར་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་ཡོད་སྟབས། ཁྱིམ་མཚེས་རྒྱ་གར་གྱི་དཔལ་འབྱོར་གནས་སྟངས་ཚད་མཐོ་པོ་ཡར་རྒྱས་འགྲོ་བཞིན་ཡོད་པར། ཚོང་འབྲེལ་ཡར་རྒྱས་གཏོང་ཐབས་སུ་མགོ་སྐོར་བསླུ་བྲིད་བྱས་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་དེ་ཡང་སྤྱི་ཟླ་4པའི་ཚེས་1རེས་གཟའ་མིག་དམར་ཉིན་རྒྱ་གར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གིས་རྒྱལ་ཁབ་གཉིས་དབར་ཕྱི་འབྲེལ་སྤྱི་ལོ་1950ལོར་ཐོག་མར་བཙུགས་ནས་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གོ་སྒྲིག་བྱས་པར། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་བི་ཀྲམ་མི་སི་རི་ལགས་ཕེབས་འདུག་ཀྱང་། དེ་འབྲེལ་རྒྱ་ནག་གཞུང་ཚབ་ངོས་ནས་དྲིལ་བསྒྲགས་ཤུགས་ཆེ་བྱས་ཡོད་པ་ལས་རྒྱ་གར་གྱིས་གནས་ཚུལ་དྲིལ་བསྒྲགས་ཤུགས་ཆེ་བྱས་མི་འདུག་ རྒྱ་གར་གནས་འཁོད་རྒྱ་ནག་གཞུང་ཚབ་པ་ཞུས་ཧྥེ་ཧུང་གིས་སྤྱི་ཚོགས་དྲ་ལམ་X་ཐོག་རྒྱ་གར་གྱི་སྲིད་འཛིན་ངོས་ནས་རྒྱ་དཀར་ནག་གཉིས་ནི་ཁྱིམ་མཚེས་རྒྱལ་ཁབ་ཡིན་པ་མ་ཟད། རྒྱལ་ཁབ་གཉིས་ཀྱི་མི་འབོར་བསྡོམས་ན་འཛམ་གླིང་གི་མི་འབོར་གསུམ་ཆ་གཅིག་གྲུབ་ཀྱི་ཡོད་པས། བརྟན་ལྷིང་ལྡན་པའི་འབྲེལ་ལམ་བྱུང་ན་རྒྱལ་ཁབ་གཉིས་ཙམ་མ་ཡིན་པར་འཛམ་གླིང་ཡོངས་ལ་ཕན་ནུས་ཆེན་པོ་ཡོང་ཐུབ་ཅེས་བརྗོད་འདུག་ལ། དེ་དང་ཕྱོགས་མཚུངས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་བློན་ལི་ཆང་གཉིས་དབར་ཡང་འཚམས་འདྲིའི་བརྗེ་རེས་བྱུང་བའི་བརྒྱུད། མོ་དིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བཟང་པོ་གནས་དགོས་པ་ནི་འཛམ་གླིང་སྤྱི་ཡི་བརྟན་ལྷིང་དང་ལྷག་པར་གོ་ལའི་སྟེང་སྟོབས་ཤུགས་གཅིག་གི་དབང་སྒྱུར་མིན་པར་སྟོབས་ཤུགས་སྣ་མང་དང་འདྲ་མཉམ་ལྡན་པའི་འཛམ་གླིང་ཞིག་ཡོང་བར་གལ་གནད་ཆེན་པོ་ཡིན་པར་ནན་བརྗོད་གནང་འདུག། འདས་པའི་ལོ་ཤས་ནང་རྒྱ་དཀར་ནག་གཉིས་དབར་འབྲེལ་ལམ་བརྟན་ལྷིང་མེད་པའི་རིམ་པ་མང་དག་ཅིག་བྱུང་ཡོད་དེ། སྤྱི་ལོ་2020་ནས་བཟུང་འཕགས་བོད་ཀྱི་ས་མཚམས་གལ་ཝན་ལུང་གཤོང་སུ་རྒྱ་དཀར་ནག་གི་མཐའ་སྲུང་དམག་མིའི་དབར་དྲག་པོའི་འཁྲུག་འཛིང་ཤོར་ཏེ། རྒྱ་གར་གྱི་མཐའ་སྲུང་དམག་མི་20་དང་ཉུང་མཐར་རྒྱ་ནག་གི་མཐའ་སྲུང་དམག་མི་བཞི་ཡི་ཚེ་སྲོག་ཤོར་རྗེས། ཕྱོགས་གཉིས་ཀྱི་ས་མཚམས་ཁུལ་དུ་དམག་དཔུང་ཕོན་ཆེ་འགྲེམས་འཇོག་དང་། ས་མཚམས་རྩོད་རྙོག་གི་གནད་དོན་ཞི་འགྲིག་མ་ཐུབ་པར་ལོ་ཤས་ལྷག་ནས། ཕྱི་ལོ་2024་ལོའི་སྤྱི་ཟླ་10་པའི་ནང་BRICS་ཚོགས་ཆེན་དུ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཉིས་ཐུག་འཕྲད་བྱུང་རྗེས། ཞི་འགྲིག་གི་ཐབས་ལམ་ཐོག་མར་འགོ་བཙུགས་ཡོད་པ་རེད། དེ་ནི་རྒྱལ་ཁབ་གཉིས་ཀྱི་དཔོན་རིགས་དང་ཆེད་མཁས་པའི་གྲོས་གླེང་དང་འཚམས་གཟིགས་རིམ་པ་སྤེལ་བའི་བརྒྱུད་རིམ་ནང་། ཉེ་ཆར་སྤྱི་ཟླ་3་པའི་ཚེས་25་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱལ་ཁབ་གཉིས་དབར་ས་མཚམས་དང་འབྲེལ་བའི་གྲོས་མོལ་ཚོགས་འདུ་ཐེངས་33་པ་འཚོགས་ཏེ། རྒྱ་དཀར་ནག་གི་མཐའ་མཚམས་ས་ཁུལ་གྱི་དངོས་གཞིའི་སྟངས་འཛིན་ས་ཐིག་གི་གནས་སྟངས་ལ་བསྐྱར་ཞིབ་བྱས་ནས་འབྲེལ་ལམ་བཟང་ཕྱོགས་ཐོག་བསྐྱོད་བཞིན་ཡོད་པ་སྤེལ་འདུག། འོན་ཀྱང་རྒྱ་གར་གྱི་མངའ་སྡེ་ཧ་རི་ཡ་ན་དུ་རྟེན་གཞི་བྱས་པའི་O.P. Jindal Global་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཤྲི་པར་ན་པ་ཐག་ལགས་ཀྱིས་གསུངས་དོན་ལ། སྐད་ཆ་བཤད་པ་ལས་ལག་བསྟར་བྱས་ན་བརྡ་ལན་གསལ་བ་ཐོན་ཐུབ་པས། རྒྱ་གར་གྱི་ངོས་ནས་འདས་པའི་ཉམས་མྱོང་ལས་རྒྱ་ནག་གི་བྱ་སྤྱོད་ལ་རྒྱུས་ལོན་ཡོད་སྟབས། རྒྱ་ནག་ལ་རང་གི་སྨན་གྱི་བྲོ་བ་མྱོང་བཅུག་འདོད་ཀྱིས་ཕྱི་འབྲེལ་གྱི་འཚམས་འདྲི་སོགས་མུ་མཐུད་བརྗེ་ལེན་བྱས་ཀྱང་། རྒྱ་ནག་གིས་སླར་ཡང་འཇབ་རྒོལ་བྱེད་སྲིད་པར་གྲ་སྒྲིག་ཀྱང་བྱེད་བཞིན་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། མ་འོངས་པར་རྒྱ་ནག་གི་འཐབ་རྒོལ་ཟློག་ཐབས་སུ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་འདི་ལོའི་ཕྱི་ཟླ་དང་པོའི་ནང་འཛམ་གླིང་གི་ཆེས་མཐོ་བའི་ཕུག་ལམ་ཞིག་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་མངའ་ཁུལ་གྱི་སོན་མར་ཕུག་ལམ་ཞེས་པ་ཞིག་དབུ་འབྱེད་གནང་བ་དང་། རྒྱ་གར་ངོས་ནས་ས་མཚམས་སྲུང་སྐྱོབ་ཆེད་མུ་མཐུད་འགྲོ་གྲོན་བཏང་མུས་རེད་འདུག། དེ་མ་ཟད་རྩིས་ལོ་2025་ནས་26་ལོར་རྒྱ་གར་གྱི་བདེ་སྲུང་ལས་ཁུངས་ལ་སྔོན་རྩིས་ཨ་སྒོར་ཐེར་འབུམ་77་ལྷག་གཏན་འབེབས་བྱས་པ་ནི་ད་བར་གྱི་སྔོན་རྩིས་མ་དངུལ་གྲངས་མཐོ་ཤོས་དེ་ཆགས་འདུག་ཅིང་། ཤྲི་པར་ན་པ་ཐག་གིས་སྔོན་རྩིས་དེ་དུམ་བུ་ཆེ་བ་ཞིག་Line of Actual Control་ཞེས་པའི་རྩོད་གཞི་ཆེ་བའི་ས་མཚམས་ས་ཁུལ་དེར་འཛུགས་སྐྲུན་ཆེད་ཡིན་པས། གང་ལྟར་རྒྱ་གར་ངོས་ནས་རྒྱ་ནག་ལ་2020་ལོའི་སྔོན་ལྟར་གྲོགས་སྒྲིག་གི་ལམ་ཁ་ཕྱེ་མེད་པ་གསུངས་སོང་། གཞན་ཡང་གནད་དོན་དབྱེ་ཞིབ་པ་ཚོས་རྒྱ་གར་དང་རྒྱ་ནག་གཉིས་ལྷོ་ཨེ་ཤི་ཡའི་ནང་སྟོབས་ཤུགས་ལ་འགྲན་རྩོད་ཀྱིས་དབང་ཤུགས་རྒྱ་སྐྱེད་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ལ། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་འོག་བལ་ཡུལ་ལ་སོགས་པའི་སྟོབས་ཤུགས་ཆུང་བའི་རྒྱལ་ཁབ་ནང་འཛུགས་སྐྲུན་ལས་གཞི་མང་དག་ཅིག་སྤེལ་བའི་བརྒྱུད། ལྷོ་ཨེ་ཤི་ཡའི་སྤྱི་ལ་དབང་བསྒྱུར་ཐབས་ཀྱི་སྒོ་ཕྱེ་གི་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཡང་རྒྱ་ནག་གིས་ལྷོ་ཨེ་ཤི་ཡ་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་སྤྲད་བཞིན་པའི་དཔེ་གཞན་ཞིག་ནི། ཉེ་ལམ་ཁྱིམ་མཚེས་རྒྱལ་ཁབ་འབྲུག་ཡུལ་དུ་བོད་རང་སྐྱོང་ལྗོངས་ཟེར་བའི་ཟློས་གར་ཚོགས་པ་ཞིག་ཆེད་གཏོང་གིས་འཁྲབ་སྟོན་བྱས་ཡོད་པ་མ་ཟད། དེའི་གཞུང་འབྲེལ་གསལ་བསྒྲགས་ནང་འབྲུག་གཞུང་གི་བོད་མིང་ལ་དབྱིན་སྐད་ཐོག་རྒྱ་གཞུང་གི་བཙན་འགེལ་ལྟར་ཤིས་ཙང་ཞེས་བེད་སྤྱོད་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་བོད་པའི་གཞོན་སྐྱེས་བུད་མེད་འཆི་མེད་ལྷ་མོ་ལགས་ཀྱིས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་སྐོར་དབྱངས་སྒྲོལ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ང་རང་གིས་ད་བོད་ནང་གི་གནས་སྟངས་འདི་བསམ་བློ་བཏང་དུས་ག་ལ་ཡ་སེམས་ཤུགས་སྐྱེད་བྱས། སེམས་ཤུགས་འདི་གི་ཐབས་ཇུས་ག་ཚོད་གལ་ཆེན་པོ་ཡིན་མིན་ཧ་གོ་བྱས། ཨ་ནི་འདི་མཉམ་དུ་གང་ག་མཉམ་རུབ་བྱེད་དུས་ག་ལ་ད་རྒྱུ་དེ་རྐྱེན་མང་པོ་ཅིག་ཚུད་ནས་ལས་འགུལ་སྤེལ་དུས་ག་ལ་ཡ་བློ་སྟོབས་དེ་རང་བཞིན་གྱིས་ཅིག་སྐྱེ་གི་འདུག། གསན་མཁན་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་འདིའི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ང་ལེ་ཚན་གཙོ་སྐྱོང་ཞུ་མཁན་དབྱངས་སྒྲོན་ཡིན། ཕྱི་ལོ་1959་ལོ་ནས་ད་བར་བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་མི་ལོ་ཧྲིལ་པོ་60་གྲངས་ཕྱིན་པའི་ནང་། བཙན་བྱོལ་བོད་མིའི་ཐོག་མའི་གནས་སྟངས་ནས་གང་ཅིའི་ཐད་ནས་འགྱུར་འགྲོས་ཆེན་པོ་ཕྱིན་ཡོད་པའི་ཁོངས་སུ། བོད་མིའི་འཐབ་རྩོད་ཁོངས་སུ་གཞོན་སྐྱེས་བུད་མེད་ཀྱི་འགོ་ཁྲིད་ཀྱི་ནུས་པ་མང་པོ་ཞིག་སྟོན་བཞིན་ཡོད་པ་ནི། དམངས་གཙོའི་འཕེལ་རིམ་དང་སྤྱི་ཚོགས་ནང་འགྱུར་འགྲོས་བཟང་ཕྱོགས་ཤིག་ལ་ངོས་འཛིན་བྱེད་ཆོག་པ་ཞིག་ཡིན་པ་རེད། དེའི་ཁྲོད་ནས་ད་ལྟའི་ཆར་བོད་མིའི་སྤྱི་ཚོགས་ནང་བུད་མེད་ན་གཞོན་མང་པོས་སྐྱེས་པ་ཚོ་དང་འདྲ་མཉམ་གྱིས་སྤྱི་ཚོགས་ནང་འགོ་ཁྲིད་ཀྱི་ནུས་པ་བཏོན་གནང་བཞིན་ཡོད་པའི་ཁོངས་སུ། ཐེངས་འདིའི་ང་ཚོའི་བུད་མེད་ཀྱི་ལེ་ཚན་འདི་བརྒྱུད་དེང་སྐབས་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་མཁན་བོད་པའི་སྤྱི་ཚོགས་ནང་འབུར་དུ་ཐོན་བཞིན་པའི་ན་གཞོན་བུད་མེད་ཅིག་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འདི་ལོ་དགུང་གྲངས་27དུ་ཕེབས་པ་ཁེ་ན་ཌའི་ཡུལ་མི་ཡིན་པའི་བོད་པའི་བུད་མེད་འཆི་མེད་ལྷ་མོ་ལགས་ཡིན་པ་རེད། དེའི་རླུང་འཕྲིན་ཁང་གི་གསར་འགོད་པས་འཆི་མེད་ལྷ་མོ་ལགས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་གྱི་ཐུགས་འགན་དེ་གལ་འགངས་ཆེ་ཆུང་ཇི་འདྲ་ཞིག་ཡིན་མིན་བཀའ་འདྲི་ཞུ་སྐབས་ཁོང་གིས་གསུངས་ན། ད་ངེད་ཀྱིས་སྤྱིར་བཏང་ནས་བོད་པའི་གི་འཐབ་རྩོད་ནང་ལ་ལས་ཀ་བྱེད་ཀྱི་གོ་སྐབས་རག་པ་དེ་ཙམ་གྱིས་འགན་ཧ་ཅང་གི་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་དང་ཆབས་ཅིག་བོད་པ་ཅིག་ཡིན་པ་ཆ་ནས་ནམ་རྒྱུན་དུ་ད་ངེད་ཀྱིས་1959ལོ་གཞུག་ལ་ཡ་སུ་ཡིན་ནས་སྐྱེས་པ་ཡིན་ན་གང་ག་རང་བཞིན་གྱིས་བོད་པ་འཐབ་རྩོད་པ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་ལབ་ཀྱི་ཡོད། འདི་སོང་ཙང་ངའི་མི་ཚེ་ནང་ལ་བོད་པའི་གི་འཐབ་རྩོད་ནང་ལ་ཡ་བོད་པ་ཚོགས་པ་ཅིག་ནང་ལ་ལས་ཀ་བྱེད་ཀྱི་ཐེངས་དང་པོ་འདྲ་བོ་རེད། གོ་སྐབས་དེ་སོང་ཙང་ང་གོ་ཡོད། འདི་དང་མཉམ་དུ་འགན་གྱི་ཧང་སང་ཡ་ཆེན་པོ་འདྲ་བོ་སུ་ར་ཚོར་བ་སླེབས་ཀྱི་འདུག་ང་རང་ཚོའི་གི་མ་འོངས་པ་མི་ཐོག་འོག་མ་གི་གཞོན་སྐྱེས་ཚོ་ལ་ཡ་སོ་སོའི་གི་ད་ལྟ་བར་དུ་ཉམས་མྱོང་བསགས་རྒྱུ་དང་སྦྱང་རྒྱུ་དེ་ཁོ་རང་ཚོ་ལ་ཡ་སློབ་ཚན་དེ་ཚོ་ཕར་ཞུ་ཡས་དང་ཨ་ནི་མུ་མཐུད་ནས་ཁོ་རང་ཚོ་ལ་ཡ་གོ་སྐབས་དེ་ཚོ་ག་འདྲས་ཟིན་དགོས་རེད་ཟེར་ནས་ལམ་སྟོན་གནང་ཡས་དེ་ཚོ་གི་ཐབས་ཤེས་བྱེད་བཞིན་པ་ཡིན། འཆི་མེད་ལྷ་མོ་ལགས་ཀྱིས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ཤེས་རྟོགས་བྱུང་དུས་སེམས་ཁམས་སུ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་ཡིན་ན་ཡང་དཀའ་ངལ་དེ་བློ་སྟོབས་སུ་བསྒྱུར་ཐབས་གནང་བཞིན་ཡོད་པ་གསུངས་བྱུང་། འདི་ནང་ལ་ཡ་དཀའ་ངལ་དམིགས་བསལ་ངེད་ཀྱི་བསམ་ཚུལ་ནང་ལ་ཡ་ཆེ་ཤོས་གཅིག་ནམ་རྒྱུན་དུ་ད་བོད་ནང་གི་གནས་སྟངས་འདི་ཧ་གོ་ཡ་གི་ཐབས་ཤེས་བྱས་བྱས་ཞིབ་འཇུག་བྱེད་ཀྱི་ཡོད་ཙང་བོད་ནང་གི་གནས་སྟངས་རྟག་པར་ཞེ་སྡུག་རུ་འགྲོ་གི་ཡོད་པ་བཟོ་འདྲ་ཚོར་བ་སླེབས་ཀྱི་འདུག་ཕྱིས་སུ་བོད་ནང་གི་གནས་ཚུལ་འདི་སྐོར་ལ་ཡ་ང་ཚོ་བརྙན་ཐུང་དེ་འདྲ་མཐོང་རེད་པ། དངོས་གནས་སེམས་པ་སྐྱོ་གི་འདུག་དེ་གི་སེམས་ཤུགས་ད་ཧང་སང་ཡ་འཕར་གྱི་འདུག་ཡིན་ན་ཡང་དེ་དང་མཉམ་དུ་སོ་སོའི་གི་སེམས་ཁམས་དང་བསམ་བློ་བཏང་སྟངས་དང་ནི་སེམས་པ་སྐྱོ་ཡ་དེ་མང་པོ་ཆགས་ཀྱི་འདུག་སོང་ཙང་དེ་ངེད་ཀྱི་དཀའ་ངལ་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ཡང་དཀའ་ངལ་དེ་གདོང་ལེན་ང་ཚོས་ཀྱི་ལམ་ཁ་ཏག་ཏག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དེ་དཀའ་ངལ་འཕྲད་པ་དང་ད་སེམས་པ་སྐྱོ་ཡ་གི་ཚོར་བ་ཤུགས་ཆེན་པོ་སླེབས་དུས་སྒང་ལ་ཡ་དེ་འགྱུར་བ་བཏང་བྱས་ང་ཚོས་ཀྱི་ད་བློ་སྟོབས་འགྱུར་བ་བཏང་བྱས་ནི་འདི་ལ་བོད་ནང་གི་གནས་སྟངས་ཡར་རྒྱས་ག་ནས་བཏང་བ་ལ་ནས་ནི་ཡང་ང་ཚོས་ཀྱི་སེམས་ཤུགས་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་གི་ཐབས་ཤེས་བྱེད་བཞིན་པ་ཡིན་ཟེར་ནས་ཞུ་གི་ཡིན། རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་ལས་འགུལ་གང་འདྲ་ཞིག་སྤེལ་བའི་སྐབས་སུ་བོད་ནང་གི་བོད་མི་ཚོའི་ད་ལྟའི་གནས་སྟངས་གཙོ་བོར་འཛིན་ནས་ཐབས་ཇུས་འདྲ་མིན་གྱི་ཐོག་ནས་ལས་འགུལ་འབུར་དུ་ཐོན་པ་ཞིག་སྤེལ་དགོས་པ་དེ་གལ་འགངས་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་འདུག་བོད་ནང་ལ་ཡ་བོད་མི་ཚོ་གི་སེམས་ཤུགས་དང་སྐུ་ལས་རྒྱག་པ་མཐོང་དུས་སྐབས་ལ་ཡ་ང་རང་ཚོ་བཙན་བྱོལ་ནང་ལ་ཡིན་དང་ཡིན་ལས་འགུལ་སྤེལ་དགོས་རེད་ཟེར་ནས་དེའི་ཚོར་བ་ཤུགས་ཆེན་པོ་གཅིག་ཡོང་གི་འདུག་དེ་དང་མཉམ་དུ་ང་ཚོས་ཀྱི་སེམས་ཤུགས་ཡོད་དུས་སྒང་ལ་ཡ་ལས་འགུལ་སྤེལ་ཡ་ཆེད་དུ་གཅིག་པོ་བྱེད་ཀྱི་ཡོད་མ་རེད། བོད་ནང་གི་གནས་སྟངས་དེ་ཡར་རྒྱས་བཏང་ཡ་ཆེད་དུ་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོ་ལས་འགུལ་སྤེལ་དུས་སྒང་ལ་ཡ་ཐབས་ཇུས་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་ལས་འགུལ་སྤེལ་དུས་སྒང་ལ་ཡ་ཉམས་མྱོང་ཞེ་དྲག་བསགས་སོང་། སོང་ཙང་ད་ཐབས་ཇུས་དེ་བེད་སྤྱོད་བཏང་བྱས་ཐབས་ཇུས་བརྒྱུད་ནས་ང་ཚོའི་གི་འཐབ་རྩོད་དེ་ནང་ལ་ཡ་ལས་འགུལ་སྤེལ་དགོས་འདུག་ལབ་ནས་བསམ་བློ་ཤུགས་ཆེན་པོ་ཡོད་ཙང་ནི་ང་རང་ཚོའི་ལས་འགུལ་སྤེལ་དུས་སྒང་ལ་ཡ་མ་འདྲ་བ་བྱས་པ་ཡིན་ན། ཨ་ནི་གསར་འགྱུར་ནང་ལ་ཁྱབ་ཡ་ཡིན་ནའི་བོད་དོན་སྐོར་ལ་མུ་མཐུད་ནས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཐོན་ཡ་གི་གོ་སྐབས་འདི་རག་གི་རེད་བསམ་བྱས། ང་རང་གིས་ད་བོད་ནང་གི་གནས་སྟངས་འདི་བསམ་བློ་བཏང་དུས་སྒང་ལ་ཡ་སེམས་ཤུགས་སྐྱེད་བྱས་སེམས་ཤུགས་འདི་གི་ཐབས་ཇུས་ག་ཚོད་གལ་ཆེན་པོ་ཡིན་མིན་ཧ་གོ་བྱས། ཨ་ནི་འདི་མཉམ་དུ་གང་ག་མཉམ་རུབ་བྱེད་དུས་སྒང་ལ་ད་རྒྱུ་དེ་རྐྱེན་མང་པོ་ཅིག་ཚུད་ནས་ལས་འགུལ་སྤེལ་དུས་སྒང་ལ་ཡ་བློ་སྟོབས་དེ་རང་བཞིན་གྱིས་ཅིག་སྐྱེ་གི་འདུག་སོང་ཙང་བློ་སྟོབས་དེ་གི་ཞེད་སྣང་དང་འཇིགས་སྣང་འདྲ་བོ་སྐྱེས་པ་ཡིན་ནའི་སོ་སོས་སོ་སོ་ལ་ཡ་སྔགས་དེ་སྒོམ་བྱས། ཏཱ་ཡ་བྷ་ག་ཏེ་ག་ཏེ་པ་ཡ་ག་ཏེ་པ་སམ་ག་ཏེ་བུ་ཏི་ཡ་སྭཱ་ཧཱ་ཟེར་ལབ་ར། སོ་སོའི་གི་ཞེད་སྣང་དང་འཇིགས་སྣང་ཡོད་པ་དེ་ཚོ་གང་ག་བརླག་ཡོད་པ་འདྲ་སོ་ར་ཚོར་བ་སླེབས་ཀྱི་འདུག་སོང་ཙང་དེའི་སྐབས་སུ་ལས་འགུལ་དེ་ཚོ་གི་སོ་སོའི་གི་དམིགས་ཡུལ་དེ་ཚོ་འགྲུབ་ཡ་གི་ད་ལྟ་བར་དུ་ལམ་འགྲོ་རྒྱུགས་སོང་། འཆི་མེད་ལྷ་མོ་ལགས་ཀྱིས་ཆབ་སྲིད་ཀྱི་ལས་འགུལ་སྤེལ་གནང་བ་དང་སྦྲགས་ཞར་ཞོར་དུ་བོད་ཡིག་དང་བོད་སྐད། ལྷག་པར་དུ་བོད་ཀྱི་ནང་ཆོས་གཙོ་བོར་བཟུང་བའི་ཐོག་ནས་སྒོམ་སྒྲུབ་ཉམས་ལེན་གནང་དགོས་པའི་དགོས་པ་དང་དམིགས་ཡུལ་སྐོར་ངོ་སྤྲོད་གནང་དོན། ཐོག་མ་དེ་ལ་ཡང་ང་བོད་པ་ཅིག་ཡིན་ཞུ་གི་ཡོད་རེད་བ། སོང་ཙང་བོད་པ་ཅིག་ཡིན་ལབ་དུས་སྒང་ལ་ཡང་བོད་པའི་གི་ནང་པའི་ཆོས་དེ་ང་རང་ཚོའི་གི་ད་ བོད་པའི་གི་ངོ་བོ་ནང་ལ་ཡ་ད་ཆ་རྐྱེན་གཅིག་དེ་ང་ཚོ་བོད་པའི་ནང་ཆེས་ཆགས་ཀྱི་ཡོད་རེད། སོང་ཙང་ང་ལ་ཡ་སོ་སོའི་མི་ཚེ་ནང་ལ་ཡ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ནང་ཆོས་ཀྱི་བཀའ་དྲིན་ལས་མི་ཚེ་གི་ལམ་ཁ་དཀའ་ངལ་འཕྲད་པ་ཡིན་ནའི་གི་གདོང་ལེན་བྱེད་ཐུབ་ཡ་གི་བློ་ཁོག་དེ་གང་གང་ནང་ཆོས་ཐོག་ནས་ཡོང་གི་འདུག་སོ་སོའི་མི་ཚེ་ནང་ལ་ཡ་ག་དུས་ནས་དཀའ་བ་དེ་འདྲ་བརྩིས་པ་ཡིན་ན། ནང་ཆོས་མེད་པ་ཡིན་ན་ང་རང་མི་ཚེ་ནང་ལ་ད་ལྟ་བར་དུ་དཀའ་ངལ་འཕྲད་པ་དུས་ཚོད་མང་པོ་ཅིག་དྲན་གྱི་འདུག་དེ་ཚོ་གང་ག་ལ་ཡ་གདོང་ལེན་བྱེད་ཡ་ལ་ནང་ཆོས་ཀྱི་ལྟ་བ་དེ་གི་བཀའ་དྲིན་གདོང་ལེན་བྱེད་ཐུབ་པ་དང་མཉམ་དུ་མུ་མཐུད་ནས་ལས་འགུལ་སྤེལ་ཐུབ་ཡ་གི་སེམས་ཤུགས་དེ་སྐྱེ་གི་འདུག་སོང་ཙང་ངེད་ཀྱི་བསམ་ཚུལ་ནང་ལ་ཡ་ནང་ཆོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་རང་ཚོ་ཉམས་མྱོང་ཐོག་ནས་རེད་བ། དེ་དང་མཉམ་དུ་ལྷག་པར་དུ་ང་རང་ཚོའི་གི་རྩ་དོན་ནང་ལ་ཡ་རྒྱ་ཆེ་བསམ་བློ་བཏང་པ་ཡིན་ན། བོད་ད་ལྟ་རྒྱ་ནག་འོག་ལ་ཡོད་རེད་བ། ཨ་ནི་ང་ཚོ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་པའི་གི་འཐབ་རྩོད་ནང་ལ་ལས་འགུལ་སྤེལ་དུས་སྒང་ལ་བོད་དང་རྒྱ་ནག་གི་ངོ་བོ་དེ་ཐ་དད་ཡིན་པ་དེ་སྟོན་ཐུབ་པ་བྱེད་དགོས་རེད་བ། དེ་སྐབས་སུ་ང་ཚོའི་གི་སོ་སོའི་གི་སྐད་ཡིག་རིག་གཞུང་ཟེར་དགོས་རེད། མཉམ་དུ་ནང་ཆོས་དེ་ད་ཧ་ཅང་ཕན་ཐོགས་ཡ་ཞིག་ལག་ཆ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་ནང་ཆོས་དེ་གི་འཛམ་གླིང་གང་གང་གི་ངོ་འཕྲོད་དགོས་རེད། དེ་དང་མཉམ་དུ་ཁོ་རང་ཚོའི་གི་ནང་ཆོས་དེ་བེད་སྤྱོད་བཏང་ཡིན་ན་ཡང་བོད་པའི་གི་ཆབ་སྲིད་དང་འཐབ་རྩོད་ལ་ཡ་མེད་བཏང་བཞག་ཡོད། དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། སོང་ཙང་ང་ཡི་གི་བསམ་ཚུལ་ནང་ལ་ཡ་རང་ཚོའི་གི་བོད་པའི་ནང་ཆོས་སོ་སོའི་གི་ནང་ཆོས་རིག་གཞུང་དེ་ཧ་གོ་ཉམས་ལེན་བྱས་དང་བྱས་མཉམ་དུ་ཨ་ནི་ང་རང་ཚོའི་འཐབ་རྩོད་ནང་ལ་ཡ་ཧང་སང་ཡ་ཕན་ཐོགས་ཡ་གི་ལམ་ཁ་ཅིག་རེད་བསམ་གྱི་འདུག་ད་དུང་ཁོང་གིས། ཆབ་སྲིད་ཀྱི་ལས་འགུལ་དང་འབྲེལ་བའི་སྐོར་གཞོན་སྐྱེས་ཚོར་ཟབ་སྦྱོང་སྤྲད་གནང་བའི་སྐབས། བོད་པའི་ནང་ཆོས་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་འབུལ་བ་ཡིན་ན། གཞན་ལ་དེ་བས་ཀྱི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པར་ངོས་འཛིན་གནང་གི་འདུག་ང་ཚོའི་ལས་འགུལ་འཐབ་རྩོད་ནང་ལ་ཡ་དཔེ་ཆ་བཞག་ན་ང་རང་གིས་ད་ལྟ་ལས་འགུལ་སྤེལ་བཞིན་པ་དེ་ཚོ་ལ་ཡ་ངེད་ཀྱི་བསམ་ཚུལ་ནང་ལ་འདི་ཚོ་གང་ག་ཆོས་ཉམས་ལེན་བྱེད་པ་དང་གཅིག་པ་རེད་བསམ་གྱི་འདུག་ཆོས་ཟེར་ཡ་དེ་གཞན་ཕན་གྱི་བསམ་བློ་བཏང་གི་ཡོད་རེད་བ། སོང་ཙང་ང་རང་ཚོའི་གི་བོད་པའི་འཐབ་རྩོད་ནང་ལ་ཡ་དཀའ་ལས་ཉིན་མཚན་མེད་རྒྱག་པ་དེ་ཚོ་གང་གང་ང་རང་ཚོའི་གི་སོ་སོའི་ཆེད་དུ་གཅིག་པོ་བྱེད་ཀྱི་ཡོད་མ་རེད་བ། ང་རང་ཚོའི་གི་བོད་མི་རིགས་ཆེད་དུ་བྱེད་ཀྱི་ཡོད་རེད། བོད་མི་རིགས་དང་ང་རང་ཚོའི་གི་རིག་གཞུང་དེ་ལ་བྱེད་ཀྱི་ཡོད་རེད། ང་རང་ཚོའི་རིག་གཞུང་དེ་གི་ད་ལྟ་འཛམ་གླིང་གང་གང་ལ་ཡང་ཕན་ཐོགས་པའི་རིག་གཞུང་ཅིག་རེད། སོང་ཙང་ང་ཚོའི་གི་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་ཚོ་མང་ཆེ་ཆོས་ཉམས་ལེན་བྱས་པ་དེ་ཁྱབ་ཀྱི་རེད་བསམ་གྱི་འདུག་ངའི་གི་བསམ་ཚུལ་ནང་ལ་ཡ། དེ་དང་མཉམ་དུ་ང་རང་ཚོའི་གི་ད་ལྟ་གཞོན་སྐྱེས་ཚོ་ལ་ཡ་ལས་འགུལ་སྤེལ་སྟངས་དང་འཐབ་རྩོད་སྐོར་ལ་ཟབ་སྦྱོང་སྤྲད་དུས་སྐབས་ལ་ཡ་རེད་བ། དེ་སྐབས་སུ་ང་ཚོའི་གི་ཞི་བའི་ལམ་གྱི་འཐབ་རྩོད་ཐད་ཀར་དུ་ལས་འགུལ་སྤེལ་ཡ་དེ་ཚོ་ཞི་བའི་ལམ་བརྒྱུད་ནས་ག་འདྲས་བྱེད་དགོས་རེད་ཟེར་ལབ་ནས་དེ་འདྲས་ཀྱི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། དེ་སྐབས་སུ་ཞི་བའི་ལམ་ག་ཅི་ནས་དོ་སྣང་བྱེད་དགོས་རེད་ཟེར་ལབ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ལོ་རྒྱུས་བཤད་གནང་གི་ཡོད་རེད། འདི་ནང་ཆོས་དང་འབྲེལ་བ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་ཚོའི་བོད་པའི་གི་འཐབ་རྩོད་པ་ཅིག་ཡིན་པ་ཆ་ནས་ང་རང་ཚོའི་གཞོན་སྐྱེས་ཚོ་གིས་བོད་པའི་གི་ནང་གཅིག་ནང་ལ་ཡང་འཚར་ལོངས་བྱས་ཡོད་ཙང་ཁོ་རང་ཚོ་ཆུང་ཆུང་ནས་པཱ་ལགས་ཨ་མ་ལགས་ཀྱིས་འབུ་དེ་ཚོ་མ་བསད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་དེ་འདྲའི་གི་བསླབ་བྱ་ནང་ལ་ཡང་ཁོར་ཡུག་དེ་འདྲའི་ནང་ལ་ཁོ་ཚོ་འཚར་ལོངས་བྱས་ཡིན་ཙང་ཁོ་རང་ཚོ་ལ་གི་ང་ཚོའི་གི་ནང་ཆོས་དང་འབྲེལ་བའི་ཟབ་སྦྱོང་སྤྲད་དུས་སྒང་ལ་ཁོ་རང་ཚོའི་གི་ཕན་ཐོགས་ཀྱི་རེད། ཁོ་རང་ཚོ་ལ་གི་སྐད་ཆ་ཤུགས་ཆེ་རུ་བཟོ་གི་འདུག་ཟེར་ནས་དེ་འདྲའི་གི་ཚུར་གསུངས་གནང་གི་འདུག་ཨ་ནི་དེ་དང་མཉམ་དུ་ང་ཚོའི་གི་ནང་ཆོས་ཀྱི་རྩ་བ་ཟེར་ན་འགྲིག་ག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་ཡོད་རེད། དེ་ཚོ་གང་ག་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ཆབ་སྲིད་ཀྱི་ཟབ་སྦྱོང་སྤྲད་དུས་སྒང་ལ་ཡ་ཁོ་རང་ཚོའི་གི་ཉམས་ལེན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ལྟ་བ་རྟེན་འབྱུང་ཟེར་དུས་སྒང་ལ་ཡ་ནང་ཆོས་ཀྱི་སྐད་ཆ་ཡིན་པ་ཚོ་བཟོ་འདྲ་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ཆབ་སྲིད་ནང་ལ་བཙུགས་དུས་སྒང་ལ་ཡང་སྐད་ཆ་བདེན་པ་ཆགས་ཀྱི་ཡོད་རེད། གང་ག་རྟེན་འབྱུང་རེད་ཟེར་ལབ་དུས་སྒང་ལ་ཡ་བོད་པའི་གི་འཐབ་རྩོད་ནང་ལ་ཡ་ང་ཚོའི་གི་བོད་ནང་ལ་ཡ་གནས་སྟངས་དེ་ཡར་རྒྱས་བཏང་ཡ་གི་ཐབས་ཤེས་བྱེད་བཞིན་པའི་སྐབས་ལ་ང་རང་ཚོའི་གི་ལམ་ཁ་མ་འདྲ་བ་མང་པོ་ཅིག་རྒྱུ་དང་རྐྱེན་མང་པོ་ཅིག་གང་ག་བསམ་བློ་བཏང་དགོས་རེད་ཟེར་ལབ་ནས། འདི་སྐབས་སུ་ནི་ང་ཚོས་ཀྱི་རིགས་ལམ་བཏང་ཡ་གལ་ཆེན་པོ་རེད་ཟེར་ལབ་ནས་དེ་འདྲའི་གི་བརྒྱུད་ནས་ང་ཚོས་ལས་འགུལ་སྤེལ་བཞིན་པ་ཡིན། ཨ་ནི་མུ་མཐུད་ནས་ང་ཚོས་ཀྱི་ཟབ་སྦྱོང་སྤྲད་དུས་སྒང་ལ་ཡ་ནང་ཆོས་ཀྱི་རིགས་ལམ་དང་འབྲེལ་བའི་ཆབ་སྲིད་ཀྱི་ཟབ་སྦྱོང་སྤྲད་ཡ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་འདི་ལོ་དགུང་གྲངས་27ལ་ཕེབས་པའི་གཞོན་སྐྱེས་བོད་པའི་བུད་མེད་འཆི་མེད་ལྷ་མོ་ལགས་ནི་བོད་པའི་གཞོན་སྐྱེས་ལས་འགུལ་བ་དང་ཤེས་ཡོན་ཅན་ཞིག་ཡིན་པ་དང་། ཁོང་གིས་བོད་ཀྱི་གནད་དོན་རྒྱལ་སྤྱིའི་གླེང་སྟེགས་གལ་ཆེ་མང་པོའི་ཐོག་དྲིལ་བསྒྲགས་ཀྱི་ལས་དོན་ནང་རྒྱལ་སྤྱིའི་སྤྱི་ཚོགས་གཞན་གྱི་མཉམ་དུ་འདྲ་མཉམ་གྱི་ཐོག་ནས་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། ལྷག་པར་དུ་བྱམས་སྙིང་རྗེ་རྩ་བོར་བཟུང་བའི་ཐོག་ནས་བོད་ཀྱི་ནང་ཆོས་སྒོམ་སྒྲུབ་ལ་ཉམས་ལེན་གནང་མཁན་ཞིག་ཀྱང་ཡིན་པ་རེད་བཞག་གསན་རྣམ་ཚོ། ཐེངས་འདིའི་ང་ཚོའི་བུད་མེད་དང་སྤྱི་ཚོགས་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱིས་བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཆེད་བོད་ཡིག་ཐོག་ནས་ངོ་དེབ་ཐོག་མ་དེ་དབུ་འབྱེད་གནང་ཡོད་ཅིང་། ལས་གཞི་འདི་ནི་ནིའུ་ཡོག་ནང་གནས་སྡོད་བོད་མི་རྣམས་ལ་སོ་སོའི་ཕ་སྐད་ཀྱི་ཐོག་ནས་གལ་ཆེའི་གནས་ཚུལ་དང་ཐོན་ཁུངས་མཁོ་སྤྲོད་བྱེད་པར་འབད་བརྩོན་བྱེད་བཞིན་པའི་ཆ་ཤས་ཤིག་ཡིན་པ་རེད་འདུག་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ཚེ་དབྱངས་ལགས་དང་ལྷན་དུ་ལས་གཞི་འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གླེང་སློང་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་རྒྱུའི་གི་ད་གལ་ཆེའི་རང་བཞིན་གྱི་འོག་ལ་གོམ་པ་མདུན་སྐྱོད་ཅིག་ད་ལྟ་ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས། The Mayor's Office of Immigrant Affairs། ལས་ཁུངས་འདིའི་གི་ངོས་ནས་ད་བོད་སྐད་ཡིག་གི་ཐོག་ངོ་དེབ་སྤྱི་ཚོགས་དྲ་ལམ་གསར་པ་ཞིག་དབུ་འབྱེད་ཉེ་ཆར་གནང་ཡོད་པ་དང་། ལས་གཞི་འདི་ཨ་ནི་གཙོ་བོ་ནིའུ་ཡོག་ནང་གནས་སྡོད་བྱེད་བཞིན་པ་དང་། ད་ག་ནང་བཞིན་ཅིག་ད་མ་འོངས་པ་བོད་མི་གསར་པ་འདི་འདྲས་ནིའུ་ཡོག་གྲོང་ཁྱེར་ནང་འབྱོར་བ་ཡིན་ན། བོད་མི་རྣམས་ལ་སོ་སོའི་ཕ་སྐད་ད་བོད་ཡིག་ཐོག་ནས་གལ་ཆེའི་གནས་ཚུལ་དང་ཐོན་ཁུངས་མཁོ་སྤྲོད་བྱེད་པར་གྱི་ད་འབད་བརྩོན་རང་བཞིན་འོག་ལ་ད་རེས་ལས་གཞི་འདིའི་ཆ་ཤས་ཤིག་ཆགས་བསྡད་ཀྱི་འདུག་གནད་དོན་འདིའི་སྐོར་ལ་ཞིབ་ཕྲ་ང་ཚོ་ད་ལྟ་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ནང་ཕྱག་ལས་གནང་བཞིན་པ་བོད་རིགས་བསྟན་འཛིན་ཚེ་དབྱངས་ལགས་ཡོད། བསྟན་འཛིན་ཚེ་དབྱངས་ལགས་ལྷན་དུ་ལས་གཞི་འདིའི་སྐོར་གནས་ཚུལ་ཁག་ཅིག་ཞིབ་ཕྲ་བཀའ་འདྲི་ཞུ་གི་ཡིན། ཐོག་མར་འདི་བསྟན་འཛིན་ཚེ་དབྱངས་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་ཞུས་པ་དང་། ཨ་ནི་ངའི་དྲི་བ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ཁྱེད་རང་གིས་དང་པོ་ཕྱག་ལས་གནང་ཡ་ཅིག་ཡོད་ར། འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། ཨ་ལས། ངའི་ལས་ཀ་དེ་ནི་ད་ནིའུ་ཡོག་སི་ཊི་གྲོང་ཁྱེར་གྱི་བློན་ཆེན་ལབ་ནས་ད་སྤྱི་ཁྱབ་ལས་ཁུངས་ལ་ལས་ཀ་བྱེད་ཀྱི་ཡོད། དེ་ནང་ནས་ཨ་ནི་ང་ཚོ་སྡེ་ཚན་ད་ལྟ་ཕྱི་མི་གཞིས་སྤོ་བའི་གི་སྡེ་ཚན་ལབ་ཀྱི་རེད་བ། ད་ཨིན་སྐད་ནང་ལོགས་ལ་Mayor's Office of Immigrant Affairs། དེ་ནང་ལས་ཀ་བྱེད་ཀྱི་ཡོད། དེ་ལ་ད་ལྟ་ད་ངེད་ཀྱི་ལས་གནས་འགྲོ་དེ་མི་མང་དང་Community Engagement and Project འགྲོ་ཞིག་རེད་ར། དེ་འདྲའི་འགྲོ་ཞིག་ལས་ཀ་བྱེད་དེ་ཡོད། ལགས་འོང་། བསྟན་འཛིན་ཚེ་དབྱངས་ལགས། ད་ལྟ་ནིའུ་ཡོག་ས་གནས་གྲོང་ཁྱེར་འདི་ད་བོད་མི་ཨ་རི་ནང་ལོགས་གནས་སྡོད་བྱེད་མཁན་ཚོ་ལ་ས་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མི་འབོར་གྱི་ཆ་ནས་རེད། ཨ་ནི་གྲོང་ཁྱེར་གྱི་ཆེ་ཆུང་གི་ཆ་ནས་རེད། ཅིག་ད་བོད་མི་གནས་སྡོད་བྱས་བྱས་ལོ་མང་པོ་ཅིག་ཕྱིན་པའི་གི་ས་གནས་ཅིག་ཡང་ཆགས་བསྡད་ཀྱི་འདུག་ད་ལྟ་རྣམ་པ་ཚོ་གི་ད་ཉེ་ཆར་བོད་པའི་གི་ལོ་གསར་དུས་ཚོད་སྐབས་སུ་གྲོང་སྡེ་སྤྱི་ཁྱབ་ཕྱི་མི་ལས་དོན་གྱི་ལས་ཁུངས་ཀྱི་ངོས་ནས་ངོ་དེབ་ཟེར་ནས་རེད། དྲ་རྒྱའི་ཐོག་ལ་ཅིག་ངོ་སྤྲོད་གནང་བཞག་འདིའི་ནང་ལོགས་ལ་ད་དུས་རྒྱུན་ཡིན་ན་གཙོ་བོ་འདི་ད་ཨིན་ཇིའི་གི་སྐད་ཡིག་ཐོག་ནས་ཁྱབ་བསྒྲགས་ཁག་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ཕལ་ཆེར་རྒྱལ་ཁབ་གཞན་པ་གི་སྐད་ཡིག་འདི་འདྲས་ཡོད་པ་ཅིག་ཆགས་ཀྱི་འདུག་ད་ལྟ་ཉེ་ཆར་ད་འདིའི་ནང་ལོགས་ལ་བོད་པའི་གི་སྐད་ཡིག་གི་ངོ་སྤྲོད་བྱས་པ་ཅིག་གི་གནས་ཚུལ་ཞིག་ཐོན་ཤག་འདི་བྱུང་རིམ་ག་འདྲས་རེད། ཨ་ནི་འདི་ད་གསན་མཁན་རྣམ་པ་ཚོའི་ཆེད་དུ་ངོ་སྤྲོད་ཞིག་གནང་དང་། ཨ་ལས། ད་ད་ལྟ་འདི་ག་ལ་ཁྱེད་རང་གསུངས་པ་འདྲ་བོ་རེད། ནིའུ་ཡོག་དེ་བོད་པའི་ཨ་རི་ནང་ལོགས་ནས་ད་ལྟ་ཨ་རི་གི་གྲོང་ཁྱེར་ཚང་མ་ནང་ལོགས་ནས་ད་བོད་པ་གནས་སྡོད་བྱེད་ས་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ད། ཨ་ནི་དེ་བྱས་ད་བོད་པ་དེ་ནང་ལ་གཞིས་སྤོས་བྱས་བྱས་གང་ལྟར་90ནས་འགོ་བཙུགས་པ་ཡིན་ན་92ནས་འགོ་བཙུགས་པ་ཡིན་ན་ལོ་30ལྷག་འགྲོ་གི་ཡོད་རེད་པ། དེ་འདྲ་བྱས་ནས་ད་ལྟ་ས་གནས་ང་རང་ཚོ་བོད་མི་ཚོ་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་གི་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ང་ཚོའི་གི་ག་ལབ་དགོས་རེད། གྲོང་ཁྱེར་གཞུང་ནས་ཧ་གོ་ཐུབ་པའི་དེ་དཔེ་གལ་ཆེན་པོ་རེད། ད་ང་རང་ད་ལྟ་གྲོང་ཁྱེར་གཞུང་ནང་ལ་དེ་ལས་ཀ་གི་བྱས་གོ་སྐབས་དེ་རག་དུས་ཨ་ནི་ང་རང་བོད་པ་ཡིན་དུས་ངེད་ཀྱི་དེ་ཕྱི་མི་གཞིས་སྤོ་བ་ལབ་དུས་ད་ལྟ་བོད་པ་གཅིག་པོ་མ་ཡིན་པ་ད་ཕྱི་མི་གཞིས་སྤོ་བ་ཚང་མ་ཚུད་ཀྱི་ཡོད་རེད་དེ། ཡིན་ནའི་ངས་བོད་པའི་གནད་དོན་འདི་ཡག་ཤོས་ཤེས་ཀྱི་རེད་བ། ཨ་ནི་འདི་བྱས་ཡིན་ནའི་ཀྱི་ད་ལྟ་གཙོ་ཆེ་ཤོས་དེ་ད་ལྟ་ང་གྲོང་ཁྱེར་གཞུང་ནང་ལས་ཀ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་དང་པོ་ནས་ཁོ་རང་ནས་སྔོན་མ་ཨ་རི་ལ་སླེབས་དུས་བོད་པའི་གི་ཅིག་ག་ལབ་དགོས་རེད། བོད་པ་ཚོ་ལ་ཆ་སྙོམས་མེད་པ་ཅིག་ཨ་རི་ནང་ལོགས་ལ་ཨ་རི་གི་གྲོང་ཁྱེར་གཞུང་ནས་ཅིག་མཐུན་རྐྱེན་ཡིན་ནའི་འདྲ། ཨ་ནི་ཁྱབ་བསྒྲགས་ཡིན་ནའི་འདྲ། གསལ་བསྒྲགས་ཡིན་ནའི་འདྲ། དེ་ནང་བཞིན་གྱི་ཨ་ནི་མི་མང་ལ་ཞབས་ཞུ་ཡིན་ནའི་འདྲ། དེ་ནང་ལོགས་ལ་ང་ཚོ་ཆ་སྙོམས་མེད་པ་ཅིག་ཚོར་བ་ཤུགས་ཆེན་པོ་དང་ང་ག་དུས་ནས་ད་ལྟ་ཨིན་སྐད་ནང་ལོགས་ལ་underserved and underrepresented ར། ང་ཚོའི་གི་ངོ་ཚབ་དེ་མེད་པ་འདྲ་ཅིག་ང་ཚོ་ལ་ཚུད་ཀྱི་མེད་པ་འདྲ་ཅིག་ང་ཚོ་དེ་ནང་ནས་ད་ག་ལབ་དགོས་རེད། མེད་པ་འདྲ་ཅིག་ཡོད། Almost invisible, right? འདི་གི་ང་སེམས་ཚོར་དཔེ་ཤུགས་ཆེན་པོ་ཡོད། འདི་འདྲའི་གི་བྱས་ནས་ང་གཞུང་གི་ཚོགས་འདུ་ག་བ་ག་ཚ་བཅར་བྱས། ཨ་ནི་ག་དུས་ནས་སོ་སོའི་གི་བསམ་ཚུལ་དེ་མར་སྤུངས་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཁྲལ་འདྲ་ཅིག་གི་ཨ་རི་ད་ང་ཚོ་ཁྲལ་རྒྱག་པའི་དུས་ཚོད་སླེབས་འགྲོ་ཡོད་ར། འདི་སྐབས་ལ་ད་ལྟ་ ཡིག་ཆ་དེ་ཚོ་མར་སྟོན་གྱི་རེད། ཁྱབ་བསྒྲགས་ཀྱི་ཁྲལ་རྒྱབ་དུས་ཨ་ནི་རིན་མེད་ཀྱི་ཨ་ནི་ཁྱེད་རང་གི་ཡོང་འབབ་འདི་གམ་ལས་ཉུང་བ་ཡིན་ན་ཨ་ནི་ཁྱེད་རང་དེ་ཁྲལ་དེ་ཨ་ནི་རྒྱབ་རོགས་ང་ཚོ་རོགས་པ་བྱེད་ཀྱི་རེད་ལབ་ནས་ད་གཞུང་གིས་རོགས་པ་མང་པོ་བཞག་ཡོད་རེད། ཆོས་སྦྱིན་བཞག་ནས་ར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ནང་བཞིན་གྱི་ད་ལྟ་དཔེ་མཛོད་ཁང་དེ་འདི་འདྲ་མང་པོ་གི་ཕྱག་རོགས་བྱེད་ཀྱི་ཡོད་རེད་བ། དེ་ཚང་མ་བོད་ཡིག་ནང་ལ་བསྒྱུར་གྱི་མི་འདུག་བ། དེ་འདྲའི་ང་ག་དུས་རེ་ཚོགས་འདུ་ལ་ཅིག་ཁ་ལོ་བར་འབུད་རྒྱག་འགྲོ་ཅིག་རྒྱབ་བོད་དོན་ལ་ཅིག་བྱེད་དེ་དེ་འདྲའི་གི་སེམས་ཚོར་བ་དེ་ཡོད། དེ་གི་ཚོར་བ་དེ་དང་འབྲེལ་བའི་ཐོག་ནས་ང་ལས་ཁུངས་ནང་ལོགས་ལ་ཁོང་ཚོ་གི་ངེད་ཀྱི་ད་ལྟ་ལས་ཀ་ལ་ཨིན་ཊར་བིའུ་ཇོབ་ཨིན་ཊར་བིའུ་ལས་ཀྱི་ར། དེ་ལས་ཀྱི་ཁོང་ཚོ་དེ་ལ་ཁོ་རང་ཚོ་གི་གལ་ཆེན་པོ་ཅིག་ག་ལ་ར་ང་ཚོ་ཕྱི་མི་གཞིས་སྤོས་པ་ཚང་མ་ལ་གཅིག་སྤྱི་ཡོངས་གཅིག་གྱུར་རུ་ཅིག་ཁྱབ་ཐུབ་པ་དགོས་ཀྱི་ཡོད་རེད་བ། རེད། ང་ཚོ་གཞུང་ངོས་བྱེད་དུས་ང་ཚོ་བོད་པའི་གི་ཁྲལ་རྒྱབ་ཀྱི་ཡོད་རེད་མ་རེད། ཨ་ནི་དེ་འདྲའི་གི་བྱས་ནས་ཨ་ནི་གལ་ཆེན་པོ་ཅིག་བྱས། ཨ་ནི་ང་ཚོ་ད་ལྟ་ཕྱི་མི་གཞིས་སྤོས་པའི་གི་ལས་ཁུངས་སྡེ་ཚན་ཡིན་དུས་ད་ལྟ་སྐད་ཡིག་གི་དྲང་བདེན་ཡིན་ན་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ག་ལ་ང་ཚོ་གི་གཞུང་གི་ཡིག་ཆ་དང་ཨ་ནི་གསལ་བསྒྲགས་དང་ཡི་གེ་བཏང་ཡ་མི་མང་ལ་འབྲེལ་མཐུད་བྱས་ཏེ་ང་ཚོ་སོ་སོའི་གི་མི་མང་གི་སྐད་དེ་ནང་ལ་མེད་པ་ཡིན་ན། མི་མང་པོ་དེ་ནང་མཉམ་ཞུགས་འདྲ་མཉམ་བྱེད་ཐུབ་ཀྱི་མ་རེད་བ། འདི་ལས་དུས་འདྲ་མཉམ་ལོ་30ནས་འདྲ་མཉམ་བྱེད་མ་ཐུབ། ད་ལྟའི་རང་འཇགས་བསྡད་བསྡད་པ་ཡིན་ན་ང་ཚོ་ཆ་སྙོམས་ཀྱི་སྤྱི་ཚོགས་ཤིག་ཆགས་ཐུབ་ཀྱི་མི་འདུག་བ། འདི་བྱེད་དུས་འདི་འདྲའི་ཅིག་གི་ལྟ་བ་ཟིན་བྱས་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད་རེད། ཨ་ནི་ཡིན་ནའི་ད་ལྟ་གཞུང་གི་ཁྲིམས་ནང་ལོགས་ལ་གྲོང་ཁྱེར་གཞུང་གི་ཁྲིམས་ནང་ལོགས་ལ་ལེང་གུ་ཨེཇ་ལོ་ཅིག་ཡོད་རེད་བ། སྐད་ཡིག་གི་ཁྲིམས་དེ། འདི་ང་ཚོ་ད་ལྟ་སྐད་སྒྱུར་དེ་ཡིན་གཅིག་མིན་གཅིག་སོ་སོའི་ལྷན་ཁང་ཚང་མ་ལ་སྐད་སྒྱུར་གྱི་སྡེ་ཚན་ཅིག་དགོས་ཀྱི་ཡོད་ཟེར་བ། ང་སོ་སོའི་གི་ལྷན་ཁང་གཞུང་ནས་ད་ཡིག་ཆ་ག་འདྲ་ཅིག་མར་སྟོན་གྱི་ཡོད་པ་ཡིན་ནའི་དེ་ཨ་ནི་ཕབ་མཁན་སྐད་སྒྱུར་ལ་ཕབ་མཁན་དེ་ཡིན་ནའི་དེ་ཁྲིམས་དེ་ལ་སྐད་ཡིག་མ་འདྲ་བ་12འཁོད་ཡོད། Top་12languages, right? ང་ཚོ་འདི་ནང་ལོགས་ལ་ང་ཚོ་བོད་ཡིག་ཚུད་ཀྱི་ཡོད་མ་རེད། དེ་འདྲའི་མ་ཚུད་དུས་ཨ་ནི་ང་ཚོ་ད་ལྟ་ག་ལབ་དགོས་རེད། ཡང་བསྐྱར་དུ་ད་ག་ལབ་དགོས་རེད། ད་འདོད་ཀྱི་མ་ཚུད་ནི་དེ་ད་འདོད་ཀྱི་ཆ་སྙོམས་དེ་སྡུག་རུ་འགྲོ་ཡ་མ་གཞི་གི་ཡག་རུ་འགྲོ་ཡ་མི་འདུག་བ་ར། དེ་འདྲའི་གི་གནས་བབ་ཀྱི་ཆེད་ནས་ཨ་ནི་ད་ལྟ་ང་ཚོ་བོད་པའི་ཆེད་དུ་སྐད་ཡིག་དེ་ག་འདྲ་བྱས་ནས་མར་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་པས་ལབ་ན་ང་ཚོ་དེ་འདྲའི་ད་ཅིག་underrepresented དང་underserved community ལ་ང་ཚོ་ག་འདྲ་བྱས་ནས་མར་ག་ལབ་དགོས་རེད། ཤུགས་ཆེ་རུ་ང་ཚོ་གཞུང་གི་ཞབས་ཕྱི་དང་གཞུང་གི་གནས་ཚུལ་དེ་ཚོ་ཁོ་རང་ཚོ་ལ་ག་འདྲ་བྱས་ནས་མར་ཁྱབ་དགོས་ཀྱི་འདུག་པས། དེ་ཤུགས་ཆེ་རུ་ག་འདྲ་གཏང་དགོས་ཀྱི་འདུག་པས། དེ་བྱེད་དུས་ད་ང་རང་དེ་ལས་ཀ་ཞིག་གི་གོ་སྐབས་ཡོད་དུས་ཨ་ནི་ག་ལབ་དགོས་རེད། ང་ཚོའི་གི་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཉུང་མཐར་ལ་དེ་བྱེད་ཐུབ་པས་དེ་ཅིག་ག་ལབ་དགོས་རེད། མི་མང་ལ་བོད་ཡིག་ནང་ནས་ཅིག་གསལ་བསྒྲགས་དང་ཡིག་ཆ་སྟོན་ཐུབ་པས་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་ད་ལྟ་ཉེ་ཆར་ཨ་རི་གི་དབུས་གཞུང་ལ་ད་ལྟ་སྲིད་འཛིན་གྱི་ཐོག་ནས་ད་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་བསྡད་ཀྱི་ཡོད་ར། ཨ་ནི་དེ་ཐེབས་པ་དང་ཁོ་རང་ཚོ་གི་ཁྱབ་བསྒྲགས་ནང་ལོགས་ལ་ད་ཕྱི་མི་གཞིས་སྤོས་པ་ལ་ཅིག་ག་ལབ་དགོས་རེད། གི་སྲིད་ཇུས་དང་སྲིད་ཇུས་འཛིན་སྟངས་དེ་ཚོ་ལ་དཔེ་ད་ལྟ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་སོང་བ། དེ་འགྲོ་དུས་མི་མང་ནང་ལོགས་ལ་ཞེད་སྣང་ཅིག་སླེབས་བསྡད་ཡོད་རེད། ཞེད་སྣང་སླེབས་དུས་ཨ་ནི་མི་མང་ནང་ལོགས་ལ་ད་ལྟ་ཨིན་སྐད་ནང་ལོགས་ལ་misinformation དཔེ་སྤེལ་མཁན་གྱི་མང་པོ་འདུག་བ། དེ་དུས་ཨ་ནི་ཡང་མི་མང་ལ་གོ་བརྡ་ལ་འཕྲོད་ཡས་ལ་གནས་ཚུལ་ཡང་དག་པ་ཅིག་ར། གཞི་བཞག་ས་ཡོད་ཡིད་ཆེས་བྱེད་ས་ཡོད་པའི་གནས་ཚུལ་ད་ཨིན་སྐད་ནང་ལ་reliable information འདི་གྲོང་ཁྱེར་གཞུང་ནས་སྤྲད་ཐུབ་ཀྱི་རེད་བ། འདི་མ་ཡིན་པ་གཞན་པ་གི་པ་ཁ་ཤས་དང་དེ་འདྲས་ཅིག་གི་གནས་ཚུལ་ནོར་བ་སྤྲད་ཡས་ཀྱི་ཉེན་ཁ་ཡོད་རེད་བ། དེ་བྱེད་དུས་ང་ཚོས་ཀྱི་ངོ་དེབ་འདི་བརྒྱུད་ནས་ད་གལ་སྲིད་སྐབས་དང་དུས་ལ་ཨ་ནི་སྲིད་ཇུས་དབུས་གཞུང་གི་སྲིད་ཇུས་འཛིན་སྟངས་དང་དེ་ཚོ་ང་ཚོ་དོ་སྣང་སྤྲད་བྱས། འདི་ཕྱི་མི་གཞིས་སྤོས་པ་ལ་ང་ཚོས་ཀྱི་མར་ག་འདྲས་བྱས་ནས་གོ་རྟོགས་སྤེལ་ཐུབ་ཀྱི་འདུག་པས། ཨ་ནི་ཁོ་ཚོ་དུས་ཐོག་ལ་གོ་རྟོགས་ག་འདྲས་སྤེལ་ཐུབ་ཀྱི་འདུག་དེ་གཙོ་ཆེ་ཤོས་འདི་བསམ་ནས་ད་ད་ལྟ་ཐོབ་རྒྱག་དགོས་ང་ཚོ་ད་ལྟ་ངོ་དེབ་ཀྱི་བརྒྱུད་ནས་འབྲེལ་བ་དེ་དེ་རེད། ད་ལྟ་ད་ལོ་གསར་དང་དེ་ཚོ་ད་ལྟ་ང་ཚོ་ག་ལབ་རེད། ཞར་དང་ཞོར་ལ་ང་རང་ཚོ་གི་ཕྱི་མི་གཞིས་སྤོས་པ་མི་རིགས་ཚང་མ་ལ་ཆེ་མཐོང་གི་བྱས་ནས་བོད་པ་ལ་ཆེ་མཐོང་བྱས་ནས་ང་ཚོ་གི་དེ་ཅིག་ག་ལ་རི་ཀོག་ནི་ཤན་ལབ་ར། རི་ཀོག་ནི་ཤན་འདྲ་བོ་ཅིག་དེ་འདྲ་རེད། ཡིན་ནའི་གི་གཙོ་ཆེ་ཞིག་ནི་ང་ཚོ་ད་ལྟ་བསམ་བློ་ནང་ལོགས་ལ་དགོས་པ་རྒྱུ་མཚན་གཙོ་ཆེ་དེ་ཨ་རིའི་དབུས་གཞུང་གི་ཕྱི་མི་གཞིས་སྤོས་པ་ལ་ད་ལྟ་སྲིད་ཇུས་འཛིན་སྟངས་དང་དེའི་འགྱུར་ལྡོག་དང་དེ་ཚོ་དུས་ཐོག་ལ་མར་མི་མང་ལ་གོ་རྟོགས་སྤེལ་ཡ་དང་མི་མང་ལ་བརྡ་སྤྲོད་བྱས་ཏེ་ང་ཚོ་མི་མང་ཅིག་ག་ལབ་རེད། སྲུང་སྐྱོབ་བྱེད་ཐུབ་ཡ་གི་དང་གནས་ཚུལ་ཡག་པོ་ཅིག་ཡང་དག་པ་ཅིག་རག་ཐུབ་པའི་གི་ཐབས་ཤེས་དེ་འདྲ་ཅིག་བྱེད་དུ་ཡིན་ལགས། ལགས་འོང་། ད་ད་ལྟ་ཚེ་དབྱངས་ལགས་ཀྱིས་ད་ཨ་མི་རི་ཀའི་གི་ཕ་གིའི་ས་གནས་ནིའུ་ཡོག་གི་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ནས་དེ་འདྲའི་བོད་པའི་སྐད་ཡིག་ཐོག་ལ་ངོ་དེབ་ཅིག་གོ་སྒྲིག་ཞུས་པ་གཞིར་བཟུང་གིས་ཕ་གིའི་ས་གནས་ནང་ལོགས་ལ་ད་དབུས་གཞུང་གི་ཕྱི་མི་གཞིས་སྤོ་བ་ཐོག་ལ་སྲིད་ཇུས་འཛིན་སྟངས་དེ་ཚོའི་གི་གནས་ཚུལ་དངོས་ཡོད་ལག་ཡོད་རེད་ཅིག་ད་ཁུངས་ལྡན་གྱི་གནས་ཚུལ་དེ་ཚོ་གཟིགས་ས་གི་དྲ་རྒྱ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ངོ་སྤྲོད་གནང་གི་འདུག་འདི་དྲ་རྒྱ་འདི་གི་ནང་དོན་ཁག་ཅིག་ད་ཞིབ་ཕྲ་མ་འགྲོ་སྔོན་ལ་དང་པོ་ད་ལྟ་ཚེ་དབྱངས་ལགས་ཀྱིས་ད་རེས་ལན་འདི་གནང་པའི་སྐབས་སུ་བོད་པའི་གི་ གི་ད་སྤྱི་ཚོགས་འདི་རེད། ལྷག་པར་དུ་ད་ལྟ་ད་ནིའུ་ཡོག་གི་ས་གནས་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡོད་དུས། བོད་མི་དེ་ཚོ་ད་ལྟ་བར་དུ་ཁྱེད་རང་སྐུ་སྒེར་ལ་underserved, underrepresented ད་ཅིག་བོད་མི་གི་ངོ་བོ་དེ་མཚོན་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲས་ཅིག་གཟིགས་བྱས། ཨ་ནི་དེ་འདྲའི་ཐོག་ལ་ད་དོ་སྣང་དང་ཕྱག་ལས་གནང་ཡས་ཀྱི་འདུན་པ་ཅིག་སླེབས་ཡིན་པ་གསུང་གི་འདུག་ངའི་དྲི་བ་དེ་འདི་ཆགས་ཀྱི་འདུག་ད་ལྟ་བོད་མི་underrepresent ད་མཚོན་མ་ཐུབ་ཡས་འདི་གི་རྒྱུ་མཚན་དེ་ག་རེ་ཡིན་ན། ས་གནས་ལ་ཕྱི་མི་གཞིས་སྤོ་བ་གཞན་པ་མི་རིགས་གཞན་པ་དང་བརྩིས་པ་ཡིན་ན་བོད་པའི་གི་མི་འབོར་འདི་ཉུང་ཉུང་ཅིག་ཆགས་ཀྱི་ཡོད་རེད་བ། མི་འབོར་གྱི་གྲངས་འབོར་འདི་གི་རྐྱེན་པས་ཡིན་ན། ཡང་ཅིག་བོད་མི་ཚོའི་ངོས་ནས་ཞུ་གཏུག་ཅིག་ཏག་ཏག་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས་ཡིན་ན། ཡང་དེ་མ་ཡིན་པའི་ཡང་རྒྱུ་མཚན་གཞན་པ་འདི་འདྲ་ག་རེ་ཡོད་ན། རྒྱུ་མཚན་ཤུགས་ཆེ་ཤོས་དེ་ད་ལྟ་སྐད་ཡིག་གི་དྲང་བདེན་དེ་རེད་བསམ་གྱི་འདུག་ར། ཨ་ནི་གཅིག་དེ་ག་ལ་སྐབས་དང་དུས་ཚོད་ཀྱི་དཔག་པའི་གི་འཚོ་བའི་གནས་སྟངས་དང་། ཨ་ནི་མི་མང་གི་གོ་རྟོགས་ཀྱི་ཚད་གཞི་ཅིག་ཡོད་ར། དེ་སྐབས་དང་དུས་བབ་དཔེར་ན་ཆ་བཞག་ན། ང་ཚོ་90ལ་ལངས་དུས་སྐབས་ཀྱི་སྐད་ཆ་བཤད་དུས་ང་ཚོའི་གི་ཕ་མའི་དུས་ཚོད་སྐབས་ཀྱི་སྐད་ཆ་བཤད་ཀྱི་ཡོད་ར། ཁོ་རང་ཚོ་དང་པོ་དེ་ཕྱི་མི་གཞིས་སྤོ་བ་བྱས་ནས་ཕེབས་དུས་ཨ་ནི་གཅིག་གི་དབྱིན་སྐད་དེ་ཧྲག་ཏག་ཏག་ཅིག་མེད་པ་བྱས་ར། མེད་དུས་ཨ་ནི་དཀའ་ངལ་གདོང་ལེན་མང་པོ་ཅིག་བྱས་ནས་སླེབས་དུས་ཨ་ནི་དང་པོ་སོ་སོའི་གི་འཚོ་བ་གི་གདོང་ལེན་ཅིག་བྱེད་དགོས་ཀྱི་ཡོད་ར། ཨ་ནི་འཚོ་བ་གདོང་ལེན་བྱེད་དུས་ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་དང་པོ་བོད་པ་མང་ཆེ་དང་པོ་ཡོང་བའི་སྐབས་ལ་ཨ་རི་གི་མི་ཕྱུག་པོ་ནང་དུ་ཨ་ལ་ལས་ཀ་བྱེད་ཡས་ད་ཨ་ནི་བུད་མེད་ཡིན་ན་babysitting ད་འཚོ་བའི་གི་ལས་ཀ་ལ་ཅིག་འཛུལ་འགྲོ་དུས་འདི་ག་སློབ་སྦྱོང་གི་གོ་སྐབས་འདི་གམ་གི་ཤུགས་ཆེན་པོ་རག་ཡོད་མ་རེད་སྔོན་མ་ཡིན་ན། འདི་ཡིན་དུས་རེད་བ། ཨ་ནི་མང་པོ་ཅིག་གི་ད་ལྟ་འཚོ་བ་རང་ཆེད་དུ་ཕ་ཅིག་ཁྱོན་མ་ཤེས་ཀྱི་ཨ་ནི་གཞུང་ལ་ཡ་ཅིག་ཞུ་གཏུག་བྱེད་ཡས་དང་གཞུང་གི་ལ་དོ་སྣང་སྤྲད་ཀྱི་དེའི་གནས་བབ་དེ་དེ་སྐབས་ལ་སླེབས་ཐུབ་ཡོད་མ་རེད་བསམ་གྱི་འདུག་ར། ད་ཡིན་ནའི་90སྐབས་ལ་སླེབས་རྒྱུ་གི་ཨ་ནི་ཕྱི་མི་གཞིས་སྤོ་བ་ཚོ་གི་ད་སྤུ་གུ་ཚོ་དེ་འཚར་ལོངས་བྱུང་ཡོང་དུས་ཨ་ནི་སྤུ་གུ་ཚོ་ག་ལེ་ག་ལེ་མཐོ་སློབ་འགྲོ་བྱེད་ཀྱི་རེད་བ། བྱེད་དུས་ཁོང་ཚོ་ཨིན་ཇི་ཤེས་ཨ་ནི་ཁོང་ཚོའི་གི་ད་མཐོ་སློབ་ནང་ལོགས་ལ་ཨ་ནི་ལས་གནས་ག་བ་བྱེད་ཀྱི་ཡིན་ད་ཨ་ནི་ད་ལྟའི་དམིགས་བསལ་གྱི་political science དེ་འདྲ་སློབ་སྦྱོང་བསླབ་ཀྱི་ཡོད་པ་ཡིན་ན། འདི་འདྲའི་སྒང་ལ་དོ་སྣང་སླེབས་ཀྱི་རེད་བ། དེ་ནས་མ་གཞི་གི་ད་ལྟ་ཨ་ནི་ཡིན་པ་ཡིན་ནའི་ཁོང་ཚོ་གི་ཨིན་ཇི་མ་གཞི་བོད་སྐད་ཤེས་ཀྱི་མ་རེད་བ། ཤུགས་ཆེན་པོ་ཅིག་རེད་བ། ཨ་ནི་ཨིན་ཇི་བསྡད་ཡོད་རེད་བ། བོད་སྐད་ང་ཚོ་གཟའ་མཇུག་སློབ་གྲྭ་དེ་མ་གཞི་གི་ཞེ་དྲག་དེ་ཤུགས་ཆེན་པོ་མེད་བ། དེ་བྱེད་དུས་ད་སྐད་ཡིག་གི་འགལ་ཟླ་འདྲ་བོ་ཅིག་ཆགས་ནས་མ་འདང་ནས་རེད་བ། དེ་འདྲའི་ཤུགས་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་དེ་སྒང་ལ་ཨ་ནི་སྔོན་མ་དུས་ཚོད་ཅིག་ལ་འཚོ་བའི་གི་དཀའ་ངལ་དེ་ལོགས་ཀ་རེད་བ། དེ་སྐབས་ལ་རེད་བ། 90དང་2000སྐབས་ལ་རེད་བ། ད་ད་ལྟ་ཅིག་གི་འཚོ་བ་གནས་སྟངས་ཚང་མ་ཡག་རུ་འགྲོ་གི་ཡོད་རེད། ཨ་ནི་ད་ཅིག་གི་གཞུང་ནང་ལོགས་ལ་དོ་སྣང་སྤྲད་ཀྱི་དུས་ཚོད་ང་ཚོའི་གི་ད་དཔེར་ན་ཆ་བཞག་ན་ནིའུ་ཡོག་གྲོང་ཁྱེར་གཞུང་གྲོང་ཁྱེར་དང་མངའ་སྡེ་གཉིས་ཆ་ནང་ལོགས་ད་ག་ལ་བོད་པ་གི་ཕྱག་ལས་གནང་མཁན་ཏིས་ཏིས་ད་ཡོང་བསྡད་ཡོད་རེད་ར། ཨ་ནི་དེ་རིང་ཡོང་དུས་སོ་སོ་བོད་དོན་གྱི་ལས་ཀ་ཅིག་བྱེད་ཡོང་དུས་ཨ་ནི་དོ་སྣང་སླེབས་ཀྱི་འདུག་མི་མང་གི་ར། ང་ཚོ་བོད་པ་ཅིག་ངོས་ནས་གཞུང་དང་དེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་དེ་འདྲས་ཅིག་ཡོད་ལབ་ནས་མར་ཁྱབ་བསྒྲགས་ཞུ་དུས་ད་གཞི་ནས་དོ་སྣང་སླེབས་ཀྱི་ཡོད་རེད། ཨ་ནི་ད་གཙོ་ཆེ་ཤོས་དེ་ད་ལྟ་ཐུག་ས་གཙོ་བོ་དེ་སྐད་ཡིག་གི་འགལ་ཟླ་བྱས་ནས་ར། ཆ་སྙོམས་མེད་པ་ཐོག་ནས་དེ་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་ད་མི་འབོར་ད་རེད་བ། ཨ་ནི་འདི་སྐབས་ལ་སྐབས་དང་དུས་ཚོད་ཀྱི་བར་གྱི་མི་མང་གི་འཚོ་བའི་གནས་སྟངས་དེ་འདྲས་ཞིག་རེད་བསམ་གྱི་འདུག་ལགས། ལགས་འོང་། ད་ད་ལྟ་Mayor's Office ད་གྲོང་སྡེ་སྤྱི་ཁྱབ་ཀྱི་ལས་ཁུངས་འདིའི་ནང་ལོགས་ནས་ལྷག་པར་དུ་ད་ལྟ་ད་ཕྱི་མི་གཞིས་སྤོས་ཀྱི་མི་མང་ཚོའི་གི་བདེ་དོན་ལྷན་ཁང་འདིའི་ནང་ཁྱེད་རང་ཕྱག་ལས་གནང་གི་ཡོད་རེད། ཨ་ནི་འདིའི་གི་ད་རེས་ངོ་དེབ་ཀྱི་ད་དྲ་རྒྱ་འདིའི་བརྒྱུད་བྱས་ཡང་གནད་དོན་མང་པོ་ཅིག་གསལ་བསྒྲགས་བྱེད་ས་དང་འབྲེལ་བྱས་ཕྱག་ལས་གནང་གི་ཡོད་རེད། དེ་མ་ཡིན་པའི་ཡང་ཅིག་ཕ་གིའི་ནིའུ་ཡོག་ས་གནས་ལ་བཞུགས་པའི་གི་བོད་མི་ཚོའི་གི་ཡང་དཀའ་སྡུག་གཞན་དེ་ཚོ་ཡང་ད་ལྟ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་ངོས་ནས་དེའི་ཐོག་ལ་ཅིག་ད་ཕྱག་ལས་གནང་སྟངས་མི་འདྲ་བ་གཞན་པ་ག་རེ་ག་རེ་ཡོད་ན། ད་ལྟ་ཁྱེད་རང་དྲི་བ་ཏག་ཏག་ཞིག་ངས་མགོ་ཚོས་མེད་ཤེས་མ་སོང་། ད་ལྟ་ང་ཚོའི་གི་ཕྱི་མི་གཞིས་སྤོ་བའི་གི་ལས་གནས་ལས་འགན་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ནིའུ་ཡོག་གྲོང་ཁྱེར་གཞུང་ནང་ལྷན་ཁང་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ནང་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་འོག་ལ་གི་ལྷན་ཁང་མང་པོ་སྡེ་ཚན་མང་པོ་ཞེ་དྲག་ཞིག་ཡོད་རེད་ར། སྡེ་ཚན་100ལྷག་ཙམ་ཡོད་རེད་ལབ་ཀྱི་ཡོད་རེད། ཨ་ནི་ལྷན་ཁང་20 50ཙམ་ཡོད་ས་ཡོད་ར། དེ་འདི་ཚང་མ་དང་ཨ་ནི་ས་གནས་དབུས་གཞུང་ཚང་མ་གི་ད་ཅིག་ག་ལབ་དགོས་རེད། འགྱུར་ལྡོག་དང་ག་རེ་འགྲོ་གི་འདུག་ནས་དེ་ཕྱི་མི་གཞིས་སྤོ་བ་ལ་ཁྱད་པར་ག་འདྲས་ཆགས་ཀྱི་ཡོད་རེད། ག་འདྲས་ཞིག་ནས་ཁོང་ཚོ་ལ་ཁྱད་པར་འགྲོ་གི་འདུག་ཁོང་ཚོའི་གི་མི་ཚེ་ལ་ཡ་ཅིག་སོ་སོའི་ནུས་པ་བཏོན་ཐུབ་ཡ་ལ་ཁྱད་པར་ག་རེ་འགྲོ་ས་རེད་བས། དེ་ཚང་མ་ང་ཚོས་དོ་སྣང་སྤྲད་དགོས་ཀྱི་ཡོད་རེད། དེ་ང་ཚོ་ཟམ་པ་འདྲ་བོ་ཅིག་ཕྱི་མི་གཞིས་སྤོ་བའི་གི་མི་རིགས་དང་ཨ་ནི་ང་ཚོ་གཞུང་གི་ལྷན་ཁང་གི་བར་དུ་ལ་ང་ཚོ་སྡེ་ཚན་འདི་ཟམ་པ་འདྲ་བོ་ཅིག་བྱེད་འདྲ་བོ་ཅིག་ཡོད་དུས། ད་ལྟ་ཁྱེད་རང་དྲི་བ་དེ་ལན་ཏག་ཏག་ཐེབས་ཀྱི་ཡོད་ན་ཧ་གོ་མ་སོང་། དེ་ནས་ང་ཚོས་དཔེར་ན་ཆ་བཞག་ན་ལྷན་ཁང་གཞན་པ་ཚོ་ལབ་ན་ང་ཚོའི་གི་ཕྱི་མི་གཞིས་སྤོ་བ་ད་ཕྱི་མི་གཞིས་སྤོ་བ་མི་རིགས་ལོགས་ཀ་ལོགས་ཀ་ལ་གནས་བབ་ལོགས་ཀ་ལོགས་ཀ་ འདུག་དྲང་པོ་བཤད་ཡོད་རེད། ད་ལྟ་མི་འབོར་ཚང་མ་ཡོད་རེད་བ། དེ་ཡོད་དུས་ད་ང་ཚོའི་གི་བོད་པའི་གི་ད་གནས་བབ་དེ་འདྲས་ཆགས་ཀྱི་འདུག་ཨ་ནི་དེ་ལ་དཔག་པའི་གི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཉེ་ཆར་ད་ལྟ་Fair Fares ལབ་ཀྱི་རེད། ད་ལྟ་དེ་མེ་འཁོར་ནང་ལ་ཡར་མར་ནིའུ་ཡོག་གྲོང་ཁྱེར་གྱི་མེ་འཁོར་ནང་ཡར་མར་འགྲོ་དུས་ཨ་ནི་མི་རིགས་རྒན་པ་ཚོ་ལ་ང་ཚོ་ད་ལྟ་ཁྲལ་ཆག་ཡོད་རེད་བ། ད་དེ་ཚོ་མི་རིགས་རྒན་པ་ཚོ་དེ་ཚོ་ཧ་གོ་གི་མ་རེད་བ། ང་ཡང་ཧ་གོ་གི་མེད། གྲོང་ཁྱེར་གཞུང་ནང་མ་སླེབས་སྐབས་ལ་ར་དྲང་པོ་ཞུས་ན། ཨ་ནི་ཕ་གི་གྲོང་ཁྱེར་གཞུང་གི་ཚོགས་འདུ་ནང་འགྲོ་དུས་ཨ་ནི་སྐུ་མཁྱེན་དེ་ཚོ་ང་ཚོ་ཕར་བོད་ཡིག་ནང་བསྒྱུར་རོགས་བྱེད། ཨ་ནི་བོད་པའི་སྤྱི་ཚོགས་ནང་མར་འགྲོ་བྱེད། དེ་ཚོ་གསལ་བསྒྲགས་བཀྲམ་རོགས་བྱེད། དེ་མིན་པ་ཡིན་ན་ང་ཚོ་ད་འདོད་ཀྱི་ང་ཚོ་མི་རིགས་ལ་དེ་ཁེ་ཕན་ལེན་མ་ཐུབ་ན་ང་ཚོ་འགན་འཁུར་མང་པོ་ཅིག་ཡོད། ཨ་ནི་ཁོ་རང་ཚོ་ལ་དེ་ཚོ་གི་དེ་དགོས་ཀྱི་འདུག་ཁོ་རང་ཚོ་ཕར་ཚུར་ཚུར་དངུལ་འདང་ཡ་ཡོད་མ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཉེས་ཆད་ཕོག་གི་འདུག་ཉེས་ཆད་ཕོག་ག་ཚོད་སྐབས་ལ་ད་ཧི་རིང་དང་ས་མན་ཡར་རྒྱས་བཏང་གི་འདུག་གཞུང་ནས་ཡར་ལ་སྤོང་དུས་ཨ་ནི་དེའི་སྐབས་དེ་ད་དེ་དེ་ཚོ་ལས་རིམ་དེ་ཚོ་མི་མང་གོ་རྟོགས་མེད་ན་ཉེས་ཆད་མང་པོ་ཕོག་ཉེས་པ་མང་པོ་རག་གི་རེད། ཁོ་ཚོ་བོད་ནང་བསྒྱུར་རོགས་བྱེད་ལས་ད་ག་ལྷན་ཁང་ཚང་མ་ལ་ང་ཚོ་དེ་བི་རྒྱ་རྒྱག་དགོས། ད་ལྷན་ཁང་ཁ་ཤས་ཀྱིས་ད་ལས་ཀ་འདོད་པ་མེད་ན་ཏིས་ཏིས་ཚུར་པུཤ་བེག་ལབ་ཀྱི་རེད་ཨིན་ཇི་ནང་ལ། དཀའ་ངལ་འདྲ་བོ་ཅིག་དཔེར་ན་ཆ་བཞག་ན། ཨོ་ང་ཚོ་ལོ་ཀལ་ད་ལྟ་གཞུང་གི་སྐད་ཡིག་གི་ཁྲིམས་ཤིག་ཡོད་ར། ཁྲིམས་འཆར་དེ། དེའི་ནང་ལོགས་ལ་སྐད་ཡིག་12་དེ་མ་གཞི་དེ་ང་ཚོ་ད་ལྟ་འདང་གི་མི་འདུག་དེ་ལ་ང་ཚོ་བ་ཇེཊ་མེད། དེ་འདྲའི་བཀའ་མོལ་ཞུ་གི་རེད་ལགས། ཡིན་ནའི་ང་ཚོའི་གི་ལས་འགན་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ལས་ཁུངས་ནང་ལོགས་ལ་དབུས་གཞུང་གི་འགྱུར་བ་ག་རེ་ཐེབས་ཀྱི་འདུག་བས་ར། དབུས་གཞུང་མཉམ་དུ་ཚོགས་འདུ་ཚོགས་དུས་ང་ཚོ་བོད་པ་ཚོ་ལ་ཡིན་ན་དཀའ་ངལ་དེ་འཕྲད་ཀྱི་འདུག་བོད་པ་ཚོ་མང་ཆེ་སྐྱབས་བཅོལ་ཞུས་བསྡད་ཡོད་རེད་ཟེར་ར། ཨ་ནི་བལ་པོ་ཡིན་པ་ན་མང་ཆེ་ད་ལྟ་TPS་བརྒྱུད་ནས་སླེབས་ར། Temporary Protected Status བརྒྱུད་ནས་གཞིས་སྤོས་བྱས་ར། ཨ་ནི་ཧེ་ཤུན་ཡིན་ན་དེ་འདྲས་དེ་འདྲས་བྱས་འདུག་དེ་ནང་བཞིན་ང་ཚོ་གི་ལས་ཀ་བྱེད་སྟངས་དེ་འདྲས་དེ་འདྲས་འདྲ་བོ་ཅིག་རེད་ལགས། ལགས་འོ། ད་ལྟ་ཚེ་དབྱངས་ལགས་ཀྱི་ལན་འདི་ནང་ལོགས་ལ་དྲི་བ་མང་པོ་ཅིག་གི་ལན་འདེབས་ཅིག་ཐེབས་སོང་། ད་ལྟ་རྣམ་པ་ཚོའི་ངོས་ནས་ངོ་དེབ་འདི་བརྒྱུད་བྱས་ད་ཅིག་ས་གནས་ཕ་གིའི་བོད་མི་ཚོ་ལ་ཐུགས་ཕན་གསོས་ཡ་ཙམ་མ་ཡིན་པར་ཡང་ཅིག་དོན་དངོས་སུ་ཅིག་དཀའ་ངལ་ཆེད་ལས་མང་པོ་ནང་ལོགས་དཀའ་ངལ་འཕྲད་ཡ་དེ་ཚོ་ལ་ཡང་སྒེར་གྱི་བོད་ཡིག་གི་སྐད་ཡིག་འདི་བརྒྱུད་བྱས་གོ་རྟོགས་འདི་ད་ལས་སླ་རུ་འགྲོ་ཡག་གི་ཐབས་ལམ་ཅིག་རེད་ཤག་ཨ་ནི་འདི་མཉམ་དུ་ཕྱོགས་གཞན་གཅིག་ནས་ཡང་ད་བོད་པའི་གི་སྐད་ཡིག་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཅིག་སྐད་ཡིག་གཞན་པ་དང་མི་འདྲ་བ་གཅིག་མཚུངས་ཀྱི་ཅིག་རྒྱལ་ཁབ་མི་རིགས་གཞན་པ་དེ་ཚོ་གི་ངོ་ཤེས་ཡག་གི་སྐད་ཡིག་ཅིག་ཏུ་འགྱུར་ཡག་གི་ཐབས་ལམ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ཀྱི་རེད། ཨ་ནི་ད་ལྟ་ང་ཚོ་རླུང་འཕྲིན་ཁང་བརྒྱུད་བྱས་ཡང་ཚེ་དབྱངས་ལགས་ཀྱི་ངོས་ནས་ཕ་གིའི་ས་གནས་ལ་ད་ད་རེས་འདི་ས་གནས་ནིའུ་ཡོག་ཆགས་ཀྱི་ཡོད་དུས། ནིའུ་ཡོག་ནང་བཞུགས་པའི་གི་ས་གནས་མི་མང་ཚོ་ལ་ཡང་ད་རེས་གྲོང་སྡེ་སྤྱི་ཁྱབ་ཀྱི་ད་ཕྱག་ལས་འདི་གི་སྐོར་ལ་ག་རེ་གསུང་ཡས་ཡོད་ན། ད་ནིའུ་ཡོག་གི་མི་མང་ཚོ་ལ་ང་ཞུ་ཡས་དེ་ད་ལྟ་ཨ་རིའི་ལུང་པ་ནང་ལོགས་ལ་ཨ་རི་གཅིག་པོ་ཞིག་མ་རེད། ད་གཞུང་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོ་སྐྱབས་བཅོལ་གཞུང་ཅིག་ཆགས་བསྡད་ཡོད་ར། སྐྱབས་བཅོལ་གཞུང་དེ་ཆགས་བསྡད་ཡོད་དུས། དེ་འདྲས་ཀྱི་གཞུང་གཅིག་ངོས་ནས་བོད་ཡིག་ནང་ལ་ཡིག་སྒྱུར་བྱེད་ཡ་དང་བོད་ཡིག་ནང་ལ་མཐུན་རྐྱེན་སྤྲད་ཡ་བོད་ཡིག་ནང་ལ་གོ་རྟོགས་སྤེལ་ཡ་དེ་ཐེངས་མ་དང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དམིགས་བསལ་སྤྱི་ཚོགས་དྲ་རྒྱ་དེ་ཟུར་ཆེད་མངགས་ཀྱི་བོད་སྐད་སྡེ་ཚན་ཆེད་དུ་བོད་སྐད་ཤེས་མཁན་སྡེ་ཚན་ཆེད་དུ་དེ་འདྲ་བཙུགས་ཡ་དེ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། གྲོང་ཁྱེར་ལས་ཁུངས་ནང་ནས་ང་རང་ཚོ་སྡེ་ཚན་ནང་ནས་ཐེངས་མ་དང་པོ་རེད་ར། ཨ་རིའི་ནང་ལོགས་གྲོང་ཁྱེར་སུ་གང་ཅིག་བྱས་ཡོད་མ་རེད། དེ་ཐེངས་མ་དང་པོ་ཡིན་དུས་ང་ཚོ་བོད་པ་ཚོ་ག་ཚོད་ཀྱིས་དེ་ལ་ཨ་ནི་ཅིག་གི་མཉམ་ཞུགས་བྱས། དེ་ནས་ངོ་དེབ་ཡིན་པ་ཡིན་ན་ངོ་དེབ་དེ་ཕོ་ལོ་བྱས་ལའིཀ་བྱས་བྱས་པ་ཡིན་ན་ར། དེ་གམ་གྱི་ཁེ་ཕན་མང་ཅིག་ཨེན་གེཇ་ག་ཚོད་མང་ང་བྱས་པ་ཡིན་ནའི་ཨོ་དངོས་གནས་དེ་ཁོ་རང་ཚོ་དགའ་པོ་བྱེད་ཀྱི་འདུག་དེ་ལས་དགེ་མཚན་ང་ཚོའི་རྐང་ཆེད་མངགས་ཀྱི་ངོ་དེབ་དེ་བཙུགས་པ་ནང་བཞིན་གྱི་ཁོ་རང་ཚོ་བེད་སྤྱོད་འདུག་བ་ཞེས་གཞུང་གིས་དྲན་དུས། ང་ཚོ་ལྷན་ཁང་དང་ཨ་ནི་གཞུང་གི་ལས་ཁུངས་མང་པོ་ཅིག་ཕར་ཚུར་གཅིག་གིས་འདི་བྱེད་དུས་དེ་སག་སེས་ཅིག་ཆགས་ན་དེ་རེབ་ལི་ཁེཊ་བྱེད་ཀྱི་འདུག་བ། འདྲ་བོ་ཅིག་ལས་གནས་དེ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་གཞུང་ལྷན་ཁང་གཞན་པ་ཅིག་ནས་འགོ་བརྩམས་ཡོད་ཞིག་འདུག་བ། ལས་གཞི་ཞིག་འགོ་བཙུགས་ཀྱི་འདུག་བ། དེ་འདྲའི་བྱས་ལ་ཨ་ནི་ང་ཚོ་བོད་པའི་གི་ད་ག་ལ་བ་བོད་དོན་དང་བོད་ཡིག་ནང་ལ་སྐད་ཡིག་དང་ཨ་ནི་ཅིག་ང་ཚོ་ཆེ་ས་ནས་ཕྱེ་བ་ཡིན་ན་ང་ཚོ་གི་ད་ལྟ་ཆབ་སྲིད་ཀྱི་ནང་ལྟ་བ་ཡིན་ན། བོད་ཡིག་དེ་མེད་པ་བཟོ་གི་ཡོད་ར། བོད་སྐད་དེ་མེད་པ་བཟོས། ང་ཚོའི་སྐད་ཡིག་དང་རིག་གཞུང་དེ་མེད་པ་བཟོ་གི་ཡོད། དེ་འདྲའི་གི་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་ད་ལྟ་ང་ཚོ་གཞུང་གི་ལས་ཁུངས་ཅིག་ནས་དེ་ག་ལ་བ་ང་ཚོ་ལ་ཆེ་མཐོང་དང་ རྩིས་འདྲ་ཅིག་ག་ལ་ངོས་འཛིན་འདྲ་ཅིག་རག་དུས་དེ་ལ་ཨ་ནི་ང་ཚོའི་ངོས་ནས་མཉམ་ཞུགས་ཡག་གནང་རོགས་བྱེད་ཟེར་ར། དེ་འདྲའི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་ཁྱེད་རང་ཚོ་གིས་ང་ལ་བཅར་འདྲི་གོ་སྐབས་དེ་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ལྟ་འདི་ང་ཁ་སང་མང་པོ་ཅིག་ག་ན་གསལ་བསྒྲགས་འདི་ཤུགས་ཆེ་ལོ་གསར་དང་འབྲེལ་བ་ཡོད་ཀྱི་འདྲ་ཞིག་བྱས། ཡིན་ནའི་ད་ལྟ་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་རྒྱུ་ཡིན། ད་ལྟ་འདི་ངའི་ཨིན་ཇི་ནང་ལ་soft launch ལབ་བཞག་ཡོད། མ་གཞི་གི་ལ་launch འདྲ་ཅིག་ཕྱིན་མེད། ལ་འདི་གི་ཨ་ནི་ད་ལྟ་ཁྱེད་རང་གོ་སྐབས་གནང་བྱས་འདི་ཡ་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ཁྱབ་བསྒྲགས་འདྲ་ཆགས་འགྲོ་གི་འདུག་ལགས། ལགས། ཨ་ནི་ཚེ་དབྱངས་ལགས་ངས་ད་དུས་ཚོད་རྐྱེན་པས་དྲི་བ་མཐའ་མ་གཅིག་ཡོད། འདི་ཡིན། ད་ལྟ་རྣམ་པ་ཚོས་ཀྱི་ད་བོད་པའི་གི་སྐད་ཡིག་བརྒྱུད་བྱས་སྤྱི་ཚོགས་དྲ་རྒྱ་ད་ངོ་དེབ་ནང་ལོགས་ལ་དེ་འདྲའི་ཡོངས་གྲགས་བྱས་པའི་སྐབས་སུ་དཀའ་ངལ་དེ་འདྲའི་དམིགས་བསལ་ག་རེ་འཕྲད་ཡོད་ན་རོ། འདི་གཅིག་ངོ་སྤྲོད་གནང་དང་། འདི་མཉམ་དུ་མཐའ་མ་འདི་ད་ཁྱེད་རང་སོ་སོ་བོད་པའི་ད་བོད་མི་གཅིག་ཡིན་པའི་བོད་རིགས་གཅིག་ཡིན་པའི་ཆ་ནས་ད་ལྟ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ནང་ལོགས་ཕྱག་ལས་གནང་གི་ཡོད་རེད། ཡང་སྐུ་སྒེར་ལ་ཡང་ད་རེས་ད་གོམ་པ་མདུན་སྐྱོད་ཞུ་དགོས་རེད་བ། དེ་འདྲའི་ངོ་དེབ་ཅིག་ད་བཟོ་ཐུབ་ཡ་གི་ཚོར་བ་འདི་ག་འདྲ་བྱུང་སོང་། འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། ཨ་ལས། ད་དཀའ་ངལ་ཆེན་པོ་དེ་འདྲ་ཞིག་འཕྲད་མ་སོང་། དྲང་པོ་ཞུས་པ་ཡིན་ན་ར། གོ་སྐབས་དེ་རག་པ་ཡག་པོ་དགའ་པོ་བྱུང་སོང་། འདི་གཙོ་ཆེ་ཤོས་དེ་ད་ལྟ་ཁ་ཤས་ང་ཚོ་བོད་ཡིག་དང་འབྲི་ཀློག་ཤེས་ཀྱི་ཡོད་པ་ཡིན་ནའི་ཡང་ཀློག་ཡ་ཉོབ་བྱེད་མཁན་ཡོང་གི་འདུག་པ། དེ་བྱེད་དུས་ཁོ་རང་ཚོ་ལ་ད་ལྟ་ང་ཚོ་དེ་འཆར་གཞི་དེ་ཡོད་རེད། Audio visual རེད། སྒྲ་དང་གཟུགས་བརྙན་གྱི་བརྒྱུད་ནས་ང་ཚོས་ཀྱི་ཁྱབ་བསྒྲགས་དང་གོ་རྟོགས་སྤེལ་དེ་གི་འཆར་གཞི་དེ་ཡོད་དུས་ངོ་དེབ་དེ་རྐང་བཙུགས་ནས་དེ་ཆེད་མངགས་འདུག་སེ་བཙུགས་པ་རེད། ད་དཔེར་ན་ཆ་བཞག་ན་སང་ཉིན་གནངས་ཉིན་སྐྱབས་བཅོལ་གྱི་ཅིག་གི་སྲིད་བྱུས་དེ་འགྱུར་བ་ཐེབས་ཀྱི་འདུག་ན་ང་ཚོ་མར་ཐོན་བྱས་དེ་སྐོར་ལ་ནི་བཀའ་མོལ་ཞུ་ཡས་བྱས་ར། བོད་སྐད་ནང་ལོགས་ལ་བྱེད་དུས་དེང་སང་མི་དེ་ཚོ་ག་ལབ་དགོས་རེད། YouTube དང་podcast དེ་ཚོ་ལྟ་ཡ་གི་ལུགས་སྲོལ་ཤུགས་ཆེ་འདུག་བ། དེ་བྱེད་དུས་ང་ཚོའི་གི་འབད་བརྩོན་དེ་འདྲ་ཅིག་རེད། ད་དཀའ་ངལ་དཔེ་ཆུང་ཆུང་འདྲ་བོ་ད་དཔེར་ན་ཆ་བཞག་ན་བསམ་བློ་གཅིག་ལ་ག་རེ་འཁོར་སོང་ལབ་ན་རྒྱུན་སྐྱོང་བྱེད་པའི་བྱེད་ར། ཨ་ནི་དེ་བྱེད་དུས་ངེད་ཀྱི་སོ་སོ་སྒེར་གྱི་ཨི་མེལ་བེད་སྤྱོད་བྱས་ཡོད་མ་རེད། ངོ་དེབ་དེ་བྱེད་དུས། ཨ་ནི་གཞུང་འབྲེལ་གྱི་ཨི་མེལ་ཅིག་བེད་སྤྱོད་བྱས། ཨ་ནི་དེ་ནས་དུས་ཕར་བཙུགས་བསམ་བློ་མང་པོ་ཞིག་བཏང་བྱས། ཨ་ནི་ངེད་ཀྱི་ཁོ་རང་ཚོ་ལ་ངའི་སྒེར་གྱི་བེད་སྤྱོད་བྱས་པ་ཡིན་ན་རྗེས་མ་ང་འགྲོ་ན་དེ་སུས་བྱེད་ཀྱི་རེད་པས་ཟེར་བ། ར་ལས་ཁུངས་གལ་སྲིད་ཉི་མ་གཅིག་དགོངས་པ་ཞུས་པ་ཡིན་ན་ར། ཨ་ནི་དེ་བྱེད་དུས་གཞུང་འབྲེལ་རང་གི་ད་ལྟ་ཨི་མེལ་དང་ཨ་ནི་དེའི་སྒང་ནས་ཨ་ནི་ངོ་དེབ་དེ་བཟོས། ཨ་ནི་ད་ལྟ་ང་ཚོའི་གི་གཞུང་སྡེ་ཚན་རང་གི་ཨ་ནི་གཞུང་འབྲེལ་ཅིག་ངོ་དེབ་ཅིག་ཡོད་ར། དེ་དང་ད་ལྟ་དེ་པེཇ་དེ་ལིང་བྱས། ཨ་ནི་འདི་འདྲའི་འདྲ་བོ་ཅིག་བྱས་ཡོད་རེད། ཨ་ནི་ཏིས་ཅིག་ད་དཀའ་ངལ་ག་ལབ་དགོས་རེད། ངེད་ཀྱི་ལས་འགན་འདི་ད་ལྟ་འདི་མ་རེད། ག་ལབ་དགོས་རེད། ཀོ་མུ་ནི་ཀེ་ཤན་གྱི་འདི་མ་རེད་ར། ག་ལབ་ཀྱི་རེད། དེ་དུས། ཀོ་མུ་ནི་ཀེ་ཤན་ཟེར་འདི་ལའིཀ་གསལ་བསྒྲགས་ཀྱི་ཁྱབ་བསྒྲགས་ཀྱི་དེ་དུས་མ་ར། གསར་འགོད་དང་གསལ་བསྒྲགས་ཀྱི་དེ་དུས་ལས་གནས་དེ་མེད་དུས་འདི་ནང་ལོགས་ལས་འགན་དེ་བུད་མེད་བུ་མོ་གཉིས་གསུམ་ཅིག་ཡོད་རེད་པ། ད་ཁོ་ཚོ་མཉམ་དུ་ལ་ལས་ཀ་བྱེད་དུས་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ལོ་གསར་གྱི་ཕ་ལའི་ཡར་དེ་ཚོ་སྟོན་དུས་ཁོ་ཚོ་གིས་ད་ལྟ་cultural competency ལབ་ར། རིག་གཞུང་ང་ཚོའི་རིག་གཞུང་འདི་མགོ་ཚོས་ཀྱི་མ་ར། འདི་བར་ཁྱད་དེ་ཤུགས་ཆེན་པོ་ཡོད་ར། འདི་ཡོད་དུས་ཨ་ནི་ད་ངེད་ཀྱིས་དེ་འདྲའི་ནང་དོན་འདི་འདྲ་འདི་འདྲ་ད་ང་ཚོ་འདི་ཌི་ཛའིན་བྱེད་དགོས་ལབ་དུས་ཁོ་ཚོས་དུས་ཚོད་ཞིག་ནང་ཚུད་དགོས་དུས་ཁ་སང་དཔེར་ན་ཆ་བཞག་ན་ལོ་གསར་གྱི་དུས་ང་དཔེ་འདི་ལ་ཁ་ལ་ཁོ་ཚོ་ལ་གོ་རྟོགས་སྤེལ་ཡ་ད་ང་ཚོའི་གི་རིག་གཞུང་འདི་མ་རེད། དེ་འདྲའི་འདྲ་བོ་བྱས་ན་འདི་རྒྱ་གར་འདྲ་བོ་ཆགས་ཀྱི་འདུག་འདི་རིག་གཞུང་གཞན་པ་འདྲ་བོ་ཆགས་ཀྱི་འདུག་ང་ཚོའི་གི་རིག་གཞུང་ལ་ད་དཔེར་ན་ཆ་བཞག་ཁྱེད་རང་གིས་གཟིགས་ཡོད་ཀྱི་རེད། ལོ་གསར་གྱི་དེ་ལ་ད་ལྟ་བཀྲ་ཤིས་བརྗོད་པའི་གི་ད་ལྟ་དེ་མཱསྐ་དེ་ར་འབྲས་དཀར་གྱི་དེ་མར་བཏོན་བྱས་དེ་འདྲའི་འདྲ་བོ་བྱས། ད་དཔེར་ན་ཆ་བཞག་སྔོན་མ་ང་གྲོང་ཁྱེར་ལས་ཁུངས་སྤྱི་ཁྱབ་གྲོང་ཁྱེར་ལས་ཁུངས་གཉིས་གསར་སྐྲུན་ནང་ལས་ཀ་བྱས་པ་City Council དེའི་སྐབས་ལས་ཀྱི་ད་ལོ་གསར་དེ་ཚོ་ཚང་མ་ངས་ཡང་ཌི་ཛའིན་དེ་མར་ཁྱབ་བསྒྲགས་དང་མི་མང་ལ་ཆེ་མཐོང་ཆེད་དུ་དེ་འདྲའི་མར་སྟོན་གྱི་ཡོད་དུས་ཨ་ནི་དཔེར་ན་ཆ་བཞག་ན་རླུང་རྟ་དར་ཆ་དེ་བེད་སྤྱོད་བྱས་ཡོད་རེད། ར། ཨ་ནི་རླུང་རྟ་དར་ཆ་བེད་སྤྱོད་བྱས་ཏེ། ད་ལྟ་ང་ཚོའི་གི་སི་ཊི་གྲོང་ཁྱེར་ནང་ལོགས་ལ་བོད་པ་གཅིག་པུ་མ་རེད་བ། ནང་པ་དང་ལོ་གསར་བརྩི་མཁན་གྱི་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཡུལ་མོ། རྟ་མང་། མུ་སི་ཐང་ར། ཧི་མ་ལ་ཡའི་ ཧི་མ་ལ་ཡའི་གི་རིགས་མང་པོ་ཞེ་པོ་ཅིག་ཡོད་དུས་ཤུགས་ཆེ་ཚང་མ་རླུང་རྟ་དར་ཆ་བེད་སྤྱོད་བྱེད་ཀྱི་རེད་བ། དེ་ཅིག་འདི་འདྲའི་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ཨ་ནི་དེ་གི་ཡང་སོ་སོ་སོ་ལས་ཀྱི་ག་ལབ་ར། སོ་སོའི་རིག་གཞུང་དང་རུ་ཊིན་འདྲ་བོ་བྱས་ནས་ག་འདྲ་ཨིན་ཇི་ནང་ག་འདྲ་ལབ་རེད་ཀྱི་ཉི་མ་ཉིན་ལྟར་ཞེས་སོ་སོའི་ལས་ཀའི་ངོས་ནས་འདི་ཅིག་གི་གོ་སྐབས་རག་དེ་དེ་ང་དགའ་བོ་ཅིག་འདུག་དྲན་གྱི་འདུག་ལགས། ལགས་འོང་། བསྟན་འཛིན་ཚེ་དབྱངས་ལགས། ཨ་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་གནད་དོན་འདིའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་ཐུགས་རྗེ་གནང་ཞུས་པ་དང་། གསན་མཁན་རྣམ་པ་ཚོ། ད་ལྟ་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་འདིའི་ནང་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱིས་བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཆེད་བོད་ཡིག་ཐོག་ནས་ནི་ངོ་དེབ་ཐོག་མ་དེ་དབུ་འབྱེད་གནང་བའི་གནད་དོན་སྐོར་ངོ་སྤྲོད་ཞུས་པ་འདི་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ལེ་ཚན་འདིའི་གཙོ་སྐྱོང་གི་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།